ཚང་མ་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། དེ་རིང་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུའི་ཚོགས་ཐེངས་མཐའ་མ་དེ་ཡིན་ར། དེ་རིང་ནི་ང་ཚོ་གི་དེ་རིང་གཏམ་བཤད་བཤད་མཁན་རོགས་པ་གཉིས་ཡོད་ར། གཏམ་བཤད་བཤད་མཁན། གཏམ་བཤད་བཤད་མཁན་གྱི་ད་ངོ་སྤྲོད་ཆུང་ཆུང་ཞིག་གནང་ཆོག་པ་བྱས། དང་པོ་དེ་ལ་བསྟན་འཛིན་འོད་ཟེར། ད་གུ་ཇ་རཱཏ་གཙུག་ལག་སློབ་གྲྭ་ཆེན་པོ་ལ་འབུམ་རམས་པ་བྱེད་བཞིན་པ་རེད་ར། ཁོ་རང་2015ལ་ཁོ་རང་ཉེ་བའི་འབུམ་རམས་པ་གི་བརྗོད་གཞི་དེ་གསུངས་ན། རྒྱ་གར་ནང་གི་བཙན་བྱོལ་བོད་མིའི་རིག་གཞུང་ངོ་བོ་དང་གསར་ཚུལ་ལབ་ཅིག་ཁོ་རང་འོ་འདི་གང་ཉེ་བའི་འབུམ་རམས་པ་གི་བརྗོད་གཞི་དེ་རེད་ཤག་ནི་ད་ཁོ་རང་ད་འབུམ་རམས་པ་གནང་བཞིན་པ་རེད་ལ། གཏམ་བཤད་གནང་མཁན་གཉིས་པ་དེ་བསོད་ནམས་སྟོབས་རྒྱལ་ལགས། ད་གུ་ཇ་རཱཏ་གི་གཙུག་ལག་སློབ་གྲྭ་ཆེན་པོ་ལ་ད་ཁོ་རང་འབུམ་རམས་པ་བྱེད་བཞིན་པ་རེད། ཁོང་གི་བརྗོད་གཞི་ག་རེ་ལབ་ན། འདིར་འདུག་རྒྱ་གར་ནང་བཙན་བྱོལ་བོད་མིའི་གི་རྒྱལ་ཞེན་དང་རྒྱལ་ཁབ་ཀྱི་ལོ་རྒྱུས་འོ་འདི་སྐོར་ལ་འདི་ཉམས་ཞིབ་ཁོ་རང་གི་བརྗོད་གཞི་རེད། ཨ་ནི་གཏམ་བཤད་གཞན་གཉིས་ཆ་ལ་ད་སྐར་མ་20་20ཅིག་གཏམ་བཤད་བཤད་ཀྱི་དུས་ཚོད་དེ་སྐར་མ་20རེད། ཨ་ནི་གཏམ་བཤད་བཤད་མཁན་དང་པོ་དེ་བསྟན་འཛིན་འོད་ཟེར་ལགས། First of all, I would like to thank TPI for organizing this event. My topic for today's presentation is Encountering Modernity, Locating Cultural Identity of Tibetan Diaspora in India. So, the basic premises of this paper started with a brief historical account of encounter of modernity in early Tibetan society. It includes the geopolitical aspects of international scenario, the socio-political condition of early Tibetan society, with the response towards modernity and its patronizing attitude of Chinese occupation or liberation of Tibet. This paper is an attempt to challenge the stereotypical representation and essentialized understanding of Tibetan culture and identity discourses in the knowledge production. It deals specially with the critical scrutiny of Western representational politics of Tibetan culture and identity discourses from the social constructionist approach. It also critically examines the role of Tibetan diaspora as a discourse and its response towards Western representation in the form of culture production or reproduction. Thus, this paper tries to look at the impact of modernity in the formation of cultural identity and its politics within the Tibetan diaspora in India. Introduction. I'll begin with the introductory note of this. Okay. Begin with introductory note of this paper. This paper is an attempt to understand cultural identity of Tibetan diaspora amidst the highly influential forces of modernity. It also attempts to challenge the Western representation of Tibet, Tibetan society and its culture in the technique of essentializing and stereotyping practices. The pre-communist Tibet, Tibet before the conquest of communist China, was often symbolically represented in the Western imagination as completely traditional society, which holds the connotation of spiritual embodiment, alternative or fantasy to the alienating crisis in the materialistic lifestyle of modern society. Daniel Lapidus exactly quoted, "Tibet seemed not to belong to our earth, a society left on the shelf, a set in amber, preserved in deep freeze, a land so close to the sky that the natural occupation of her people was to pray." So it's like in the Western imagination, Tibet was highly essentialized and romanticized. It's like they are representing in a symbolically represented as completely traditional or society, in a spiritual way. And furthermore, the Chinese invasion of Tibet was not perceived on the ground of colonial domination. Instead, the invasion of Tibet by the People's Liberation of Army in 1950s was reduced to a simplistic binary logic of oppositions which often projected in the Western representation as subjugation of heaven by evil, good by bad, polluting the pure, and so forth. However, the response of Tibetan diaspora towards these Western representation of Tibetan culture was taken for granted or even adopted without an attempt of critical scrutiny to acknowledge the uprooted experience and drastic forces of social change and transformation underwent by Tibetan community in the process of displacement. Let me come to the historical account. At some point of time, geography played significant role to design the boundaries of At some point of time, geography played Brief historical account of modernity in Tibet. At some point of time, geography played a significant role to design the boundaries of human society. However, the advent of new social forces and radical transformation in the age of enlightenment brought the development of modern science, industry, and technological innovation, which in turn ushered the intercourse of physical boundary easily. Tibet was an enclosed society situated at highest and largest plateau on earth, surrounded by rings of mountain in the high Himalayan region. Geography, it does play a minimal role, but the main focus of this study would delve into a historical account of pre-communist Tibet to show the encounter of modernity with the attitude and reaction of early Tibetan society, its socio-political formation, I have talked about in that, in introduction part. During the, it's, for the limitation of time, I'll not go through all this. I'll just come to the main section. The geopolitical aspect is like the geopolitical status of Tibet was strongly determined by the interest of imperial powers. The British Empire and Russia agreed to keep the Tibet as a buffer zone in the Anglo-Russian Convention of 1970, 1907, sorry. It was meant to ensure their respective security measure, but it has instead stopped the impact of modernization in Tibetan region as it was kept in isolation. The great 13th Dalai Lama put all his effort to modernize the Tibetan statehood and its social system, but failed. He contributed visionary changes and developments in the Tibetan statehood to adopt the modern notion of state system, despite that Tibet was lacking many essential elements of modern nation state. Moreover, thus, apart from the state building program of British in the process of modernizing Tibet, it also attempted to reform the Tibetan social system and gave importance to education as one essential force of modernization. Basically, the education system of Tibet was ruled by monastery, which gave no space to educate lay commoners. In 1923, an English medium school was opened in Gyantse. On the contrary, the conservative faction of aristocratic families were reluctant to send their children to that school and even proposed to shut it down. Soon after a few years, in 1926, the school was closed. Furthermore, the various sports activities were also introduced in the school curriculum, in which football became popular among the people. Initially, the early presence of British in Tibet among the varied sports, football was most popular game for leisure and enjoyment, played only among the British officials of trade agencies and soldiers. Later, football became a spectator game for public entertainment in the Lhasa, that too between the Tibetan school team and British officials. Afterwards, football remained most popular foreign sport in Tibet. However, in 1944, Tibet football was prohibited in the name of bad omen. It was banned immediately by the Tibetan government after the occurrence of hailstorm. Football match, even eventually it was stated that the kicking football is as bad as kicking the head of Lord Buddha. The ruling government perceived the danger of football as smart tools of modernity. So I'll not go much detail into it. Thus, Tibet failed to cope with the changes of modern world. Consequently, Tibet was invaded by China in the name of political modernization. China adroitly used the modern vocabulary to explain the invasion of Tibet, which simultaneously suppressed the old age relation of Sino-Tibetan Tibet history. Moreover, China justified the invasion of Tibet in the name of emancipatory project of modernity. Without going much further into the intricacies of Chinese invasion of Tibet, the study deals with those Tibetans who were forced to flee from their homeland to the safe haven in the neighboring countries under the brutal occupation of Tibet by China. Particularly, it focuses on the cultural identity of Tibetan diaspora. So, cultural identity of Tibetan diaspora is, any kind of identity formation is possible when it can be differentiated with the aspects of other entity, whether it is human being, social group, or individual. The formation of Tibetan diaspora was originated with the establishment of its own political administration of Tibetan government in exile, separate settlements, and setting up of school system that follows limited acculturation policy to preserve their distinct traditional culture and value system in the host country. Moreover, it also adopted the modern notion of homogeneity by sidelining the regional and sectarian differences among Tibetan diaspora community in India. In other words, pan-Tibetan identity did not exist in the pre-invaded Tibet. Rather, monasteries and local leaders of regional localities were dominant markers of cultural identity in Tibet. That means this leads to a paradigm shift from the regional identities to the national one in the diaspora. Thus, the predominant discourse of cultural identity in Tibetan diaspora was built on and constructed in the practice of nationalist discourse of Free Tibet movement. The nationalist discourse is based on advocating non-violent principles with the interrelational features that often identifies with the universal discourse of democracy, green movement, global peace and harmony. In other words, the role of Buddhist philosophy or Tibetan culture in broader logic significantly involved in the practice and significance of nationalist or transnationalist discourse, where the role of His Holiness holds the centripetal in every aspect of Tibetan diaspora. Moreover, he is one of the prominent figure of world religious leader who is advocating non-violence, global peace and compassion. Especially, the role of Buddhist values and its principles are dominant motif which prominently signify the Tibetan culture. Thereby, the preservation of Tibetan culture is significant because of two reasons. Firstly, Tibetan culture is indigenous and its features are significantly valuable to foster the promotion of human values and principles to achieve global peace and harmony. Secondly, the preservation of Tibetan culture is meant for the larger population of Tibetans who reside in Tibet under the strict vigilance of surveillance, lacks religious and cultural freedom under the control of Chinese oppressive regime. That's how the dominant narrative of Tibetanness in the diaspora and its discourse constituted the sense of continuity in the production of Tibetan culture that comprises of reconfigured and institutionalized practices of modernist framework of political administration, school and monastic system in the diaspora. Moreover, discourse of Tibetan diaspora further consolidated, in other words, the Tibetan diaspora and its self-essentialized practices of their traditional culture meant to perpetuate the fantasy of Western imagination to gain both the survival strategy of exile and political support of Tibetan issue in the international arena. The master narrative of Tibetan culture and its identity formulations were broadly outlined in the domain of Tibetan diaspora and its role in the culture production. The constitutive elements of orientalized version of Tibet, Western representation and re-orientalization of Tibetan culture were reinforced in the discourse of Tibetan diaspora. In order to problematize the conventional story of Tibetan diaspora as a homogeneous entity, this study would rather address the Tibetan diaspora as a heterogeneous community, considering the result of displacement and discontinuity in the multiple histories. The contemporary social formation of Tibetan diaspora community in India consists of two groups of people. Firstly, it is the presence of Tibetans who were exiled to India just after the occupation of China in the post-1959s and their younger generation who were born and brought up in India. During the past two decades, from 1960s to 1980s, there was little interaction or connection between Tibetan refugee community and the Tibetan inside Tibet. Soon after the death of Mao in the post-1980s, the unprecedented relaxation in the border security outlet to visit and contact one's relative and family in Tibet became possible. Despite that, second wave of migration from Tibet includes children who migrated for education in the Tibetan school of exile in India, but most of them aim to regain religious freedom with the visit of His Holiness the Dalai Lama. Secondly, Tibetan diaspora community consists of Tibetans who were born and raised in Tibet. Nevertheless, Matt Fressel categorized this group of Tibetans as new arrivals, as members of second wave of Tibetan arriving in India are often referred to or estimated to constitute more than 10% of total diasporic population. Divesh Anand. So, in this scenario, in this case, two groups of peoples are there in the diaspora community in India. So, Divesh Anand brilliantly articulated a particular space-time projection of homeland is another constitutive factor in fostering Tibetan identity in the diaspora. This nostalgia for space is complemented by nostalgia for time. It is not contemporary Tibet, but pre-communist, pre-1959 Tibet, frozen in time, which defines the longing. So it is true in the case of the representation and preservation of so-called authentic Tibetan culture, frozen in time, but by its diaspora community has a tendency to restrict or alienate the elements of ongoing change in the contemporary discourse of Tibetan culture, whether in diaspora or Tibet. And this has resulted to deep subjective implication in the dominant discourse of Tibetan diaspora. This effect could be seen in the everyday social relation among Tibetan diaspora community. Emily vividly proposed when exiles, particularly the younger generation, find themselves face to face with the new arrivals, the image of their fellow Tibetans as pure and uncorrupted quickly gives way to a belief that they have been brainwashed by their upbringing under the Chinese rule. The fact that Tibetan identity in exile has been constituted in opposition to China contributes to both scorn and suspicion of Chinese appearance and behavior of new arrivals who, because they are different, are seen as less than authentically Tibetan. Furthermore, it was reported that some newcomers were alienated and stigmatized by one's own community, particularly younger generation of Tibetan diaspora often portray the Tibetan who came from Tibet as Sanjo, meaning, which also has a stigmatizing tendency, often carrying the connotation of being kacha in Hindi or raw in the language use of power. Even in the official discourse of Tibetan government in exile, it has been justified or consolidated that Professor Samdhong Rinpoche, the Prime Minister of CTA from 2001 to 2011, strongly stated that it's natural for small differences to crop up, and reason why more of this is happening now is that the old Tibetan who came in the 1960s were the true Tibetans, reared and imbued with genuine Tibetan culture and social ethos. But the new arrivals who began coming after 1988 are product of harsh Chinese regime. They have known only violence in life under the red flag, are intolerant. Which means the dominant discourse of Tibetan culture and its practices among its diaspora apolitically continues to perform the Tibetan culture in terms set by Western audience. In short, the Tibetan culture identity essentially determines its authenticity through the verification of their religious principle and ideology, that is Tibetan Buddhism. Thus, the hegemonic discourse of Tibetan Buddhism as a master signifier holds the meaning and significance of Tibetan culture. Hence, this paper concludes with a call to reconstruct the dominant discourse of cultural identity of among Tibetan diaspora to cope up with the highly influential forces of modernity in the contemporary globalizing world. And it has also tried to open up an avenue for further investigation in the fields of modernity and its impact on social, political, economic, and cultural aspects of Tibetan diaspora community in India. That's it. Thank you. ཟབ་སྦྱོང་འདི་ནི་ཟབ་སྦྱོང་མ་རེད། ཉམས་ཞིབ་ཚོགས་ཆེན་གྱི་ད་ལྟ་གོ་སྒྲིག་གི་བོད་སྐད་ནང་ལ་བཤད་ན་ཡག་འདུག་ག་ལབ་ན་འདི་ན་བོད་སྐད་ནང་ལོགས་ལ་ཉན་མཁན་མང་འདུག་ཟེར། དེ་བྱས་ནས་སྤྱིར་བཏང་ང་འདི་ད་ལྟ་བཤད་དེ་ད་ཐ་གསུམ་པ་བཞི་པ་ལྔ་པ་དྲུག་བཤད་དེ་ཉུང་ཉུང་འདྲ་ཅིག་དེ་བཤད་དེ་ལོ་གཅིག་གཉིས་གསུམ་འདི་འདྲ་བཤད་ཀྱི་དེ་ཡིན་ར། སོ་སོ་སོ་ད་བཤད་ན་རིན་ཐང་བཤད་ན་ད་རིན་ཐང་ཡོད་ན་མེད་ན་འདྲ་བསམ་གྱི་འདུག་ར། ག་ལ་འདི། ད་འདི་གི་བྱེད་སྟངས་བྱེད་སྟངས་ང་ད་ཞོགས་པ་རེད་ར། ནས་ང་སྤོ་སོན་བཏང་ཡོད་ག་ལ་ན་ད་བཤད་ན་མ་བཤད་ན་བསམ་སོང་། ནི་ད་ལྟ་ང་གཙོ་བོ་ཉམས་ཞིབ་བྱས་འདི་ད་འགོ་བཙུགས་འགྲོ་ཅི་ད་རེད། ནི་གཙོ་བོ་འདི་ནེ་ཤ་ནལ་ལི་ཛམ་བྱས་རྒྱལ་ཞེན་ད། བོད་པ་གི་ཚིག་ནང་ལོགས་ལ་རྒྱལ་ཁབ་ལ་ཞེན་ཁོག་ད་རྒྱལ་ཁབ་ཟེར་ན་རྒྱལ་པོ་གི་མངའ་འོག་རྙིང་པ་འགྲོ་ནི་ཁབ་ཟེར་དེ་ས་ཆ་ཁྱབ་ཁོངས་ཅིག་ལ་བརྩི་གི་འདུག་ད་བྱས་ཙང་རྒྱ་ད་ནི་བོད་པ་གི་ད་ང་ཚོ་དབྱིན་ཇི་གི་ཚིག་ད་འདི་ནེ་ཤན་ཡང་ན་ནེ་ཤན་སི་ཊེཊ་དེ་ཚོ་གི་ཨི་ཀུ་ཝེ་ལེན་ཊི་དང་ཊ་རན་སི་ལེ་ཤན་ད་ཡོད་མ་རེད་པ། ད་བྱས་ཙང་ཝོ་ཀེ་བུ་ལ་རི་ད་ཚིག་མཛོད་ཁོ་རང་གི་ད་འདི་ད་ཨི་ཀུ་ཝེ་ལེན་ཊི་ད་འདི་སྤྱིར་བཏང་ང་ཚོ་བརྩི་བསྡད་དེ་ད་རྒྱལ་ཞེན་བྱས། ཨ་ནི་བཙན་བྱོལ་ནང་གི་ལས་འགུལ་སྤེལ་སྟངས་བྱས། ལས་འགུལ་སྤེལ་བ་གི་དེ་གི་ཨ་ནི་བོད་ད་ནེ་ཤ་ནལ་ལི་ཛམ་ཝོག་བྱས་ལ་རེད་པ། ད་འཐབ་རྩོད་འདི་ལས་ཀ་ཅིག་སྒྲུབ་ཡ་ལ་བོད་ཕྱི་ནང་གཉིས་ཏན་ཏན་ལ་རེད་པ། ཕྱོགས་གཉིས་ཆ་གི་ད་ནུས་པ་ཅིག་ད་འདི་འདྲ་བསྟན་བསྡད་ཡོད་རེད་པ། བྱས་ཙང་འདི་ག་འདྲས་བྱེད་ཀྱི་འདུག་ཨ་ནི་གཉིས་ནི་འདི་གི་ནུས་པ་ག་རེ་ཐོན་གྱི་འདུག་ད་བཙན་བྱོལ་འདྲ་བོ་ཞིག་ན་ད་བོད་ནས་སྔོན་མ་འགོ་ཁྲིད་མཁན་ད་བོད་པ་གི་ལི་ཌར་ཤིབ་ལ་རེད་པ། ལི་ཌར་ཤིབ་འགོ་ཁྲིད་མཁན་གྱི་ད་བོད་ནང་གི་སྤྱི་ཚོགས་ཁོ་རང་གི་ཨ་ནི་ཆོས་དང་འབྲེལ་བ་ཆེན་པོ་ཆགས་བསྡད་འདུག་འགོ་ཁྲིད་མཁན་མང་ང་དེ་བླ་མ་དང་ད་དགོན་པ་ཆགས་བསྡད་འདུག་བཙན་བྱོལ་ནང་ལ་འགོ་ཁྲིད་མཁན་མང་ང་དེ་སླེབས་པའི་སྐབས་ལ་ད་དམིགས་བསལ་འགོ་ཁྲིད་ཆེ་དེ་ཚོ་སླེབས་རེད་པ། དེ་དུས་ད་བོད་ནང་ལོགས་ཀྱི་འཐབ་རྩོད་ཀྱི་འགོ་ཁྲིད་དེ་བཙན་བྱོལ་ལ་ལྟ་བསྡད་པའི་བཟོ་འདྲ་བོ་ཅིག་སྔོན་མ་ནས་འགོ་བཙུགས་དུས་ནས་ཡོད་བསྡད་དུས། ད་བཙན་བྱོལ་ནས་ལོ་ལོ་ལ་ཨ་ནི་ད་ལོ་50་ད་ལོ་50་ནང་ལོགས་ལ་འགོ་ཁྲིད་སྟངས་རེད། ལས་འགུལ་སྤེལ་སྟངས་རེད། ཨ་ནི་འདི་ནང་བཞིན་གྱི་ལས་འགུལ་གྱི་ད་དམིགས་ཡུལ་ཟེར་བ་རེད། ད་ད་ལྟ་འདྲ་བོ་ན་ལངས་ཕྱོགས་ད་ལབ་ཡིན་ན་འགྲིག་གི་འདུག་དེ་ཚོ་ཚང་མ་ཅིག་འགྱུར་བ་ཐེབས་བསྡད་དུས། ཨ་ནི་འདི་དང་མཉམ་དུ་བོད་ནང་ལོགས་ལ་འགྱུར་བ་ཐེབས་བསྡད་ཡོད། ལས་འགུལ་སྤེལ་ནས་ད་དཔེ་བྱས་ན་ད་བོད་ནང་ལོགས་ལ་རྒྱ་མི་ལ་1949ནས་འགོ་བཙུགས་རེད། 59བར་དུ་ད་ཤར་ཕྱོགས་ཁུལ་དེ་ནི་རྒྱ་མི་མཉམ་དུ་ད་འཛིང་ཡ་དང་ད་ལས་འགུལ་བྱུང་བསྡད་རེད། དེ་ནི་59ནི་རྒྱ་གར་ནས་འགོ་བཙུགས་ཡ་བྱས་རེད་པ། ད་དེ་ནི་ད་དང་པོ་དྲག་པོ་ཌའི་རེག་ཀོན་ཕོན་ཊེ་ཤན་ལབ་རེད་པ། ཅིག་གི་རྒྱ་མི་མཉམ་དུ་དངོས་སུ་ཁ་གཏད་བཅག་ཡ་དང་། དེ་ནི་ད་ཨ་རི་དང་ད་སྤྱིར་བཏང་རྒྱལ་སྤྱི་གི་བོད་ལ་རྒྱབ་སྐྱོར་གྱི་འགྱུར་བ་དང་བསྟུན་གྱི་ནི་བོད་པ་གི་ད་འཚེ་མེད་ཞི་བའི་ལམ་ཁ་འགྲོ་ཡ་ཅིག་ར། དམིགས་བསལ་1900ད་ལྟ་དེ་CIAགི་རོགས་ད་CIAགི་བཙུགས་པ་ད་མ་རེད། ད་ཡིན་ནའི་རོགས་པ་བྱས་བྱས་ནས་ད་ད་ལྟ་གུ་རི་ལ་དམག་རྒྱག་ཡ་ཅིག་ར། ནེ་པཱལ་གྱི་མུས་ཏང་ས་ཆ་ནས། ཨ་ནི་འདི་ནང་བཞིན་གྱི་ད་འདི་གི་རིམ་པ་རྫོགས་བྱས་ནས་འདི་ནི་ད་གསུམ་པ་ཅིག་དཔེ་བཞག་ན་ད་87ནས་འགོ་བཙུགས་ནས་སི་ཊ་རེས་སྦག་བྱས། འདི་ནི་ད་ལྟ་མི་ཌལ་ཝེ་ད་འགོ་བཙུགས་ཡ་ཅིག་རེད། ད་འདི་ལྟ་ཡ་ད་ངས་འདི་ཁ་ཐུག་ལ་ཉམས་ཞིབ་བྱེད་ཀྱི་རེད་པ། འགྱུར་བ་ག་འདྲས་འགྲོ་གི་འདུག་འདི་ནང་ལོགས་ལ་ནུས་པ་ག་རེ་ཐོན་གྱི་འདུག་མི་འདུག་ཟེར་གྱི་རེད་པ། ད་གཙོ་བོ་འདྲ་བོ་འདི་ཁྱད་པར་ག་རེ་འདུག་ལབ་ན། ལས་འགུལ་སྤེལ་སྟངས་ཐོག་ནས་གཅིག་གི་འཚེ་བ་ཡི་ལས་འགུལ་འདི་རང་བཞིན་འཚེ་བ་ལ་འགྲོ་དགོས་ཀྱི་རེད་མ་རེད། འདི་ཨ་ནི་འདི་གི་ད་གཉིས་པ་ག་རེ་ཆགས་འདུག་ན། ད་ལྟ་འགྲོ་བཞིན་ན་ང་ཚོ་ལ་ལོ་2009ནས་བྱས་ད་ལྟ་བར་དུ་སེལཕ་ཨི་མོ་ལེ་ཤན་རང་ལུས་མེར་སྲེག་ཅིག་སླེབས་བསྡད་རེད་པ། ད་ང་ཚོ་འདི་ག་འདྲས་འགོ་ཚུགས་ཀྱི་རེད་མ་རེད། ཨ་ནི་འདི་ལ་ག་འདྲས་ལྟ་བའི་སྐབས་ལ་ང་ཚོ་གི་ཨ་ནི་ལྟ་སྟངས་རེད། ད་འདི་འགྲེལ་བཤད་རྒྱག་སྟངས་རེད། འདི་འདྲའི་ཁྱད་པར་མང་པོ་ཆགས་བསྡད་འདུག་འདི་ལྟ་ཡ་ད་ལྟ་ངས་ད་ལྟ་ང་རང་འདི་སི་ཊ་ཌི་བྱས་འདི་གི་དམིགས་ཡུལ་གཙོ་བོ་འདི་ག་རེ་ཡིན་ལབ་ན། ད་འདི་འདྲ་སྐབས་ལ་ཨ་ནི་ཡོངས་གྲགས་ཀྱི་ད་ལྟ་ལས་འགུལ་སྤེལ་མཁན་མང་ཆེ་ག་རེ་བཤད་ཀྱི་འདུག་ལབ་ན། ད་ང་ཚོ་ནུས་པ་ཐོན་གྱི་མི་འདུག་ནུས་པ་ཐོན་གྱི་མི་འདུག་ད་རི་པི་ཊི་ཊིབ་ལབ་རེད་པ། ལས་འགུལ་མང་ཆེ་ད་གཞན་འདི་བཏང་ཡིན་བཏང་ཡིན་འགྲོ། སྐད་འབོད་རྒྱག་ཡ་ཡིན་འགྲོ། ད་ཁ་ཤས་ཀྱིས་ལབ་ན་ད་ཁི་རེ་ཊི་བི་ཊི་སྟོན་དགོས་འདུག་ཟེར། ད་ཅིག་ག་འདྲས་བྱེད་དགོས་མིན་འདུག་ད་ཅིག་ཕྱི་རྒྱལ་གྱི་ད་ལྟ་ད་ ལས་འགུལ་སྤེལ་སྟངས་རེད། ཡང་ན་སོ་ཤལ་མི་ཌི་ཡ་རེད། ད་གང་ལྟར་ཅིག་དེ་འདྲ་མང་པོ་ཅིག་ལ་ལྟ་ནས་རེད་པ། ད་འགྱུར་བ་བཏང་ཡ་ཐབས་ཤེས་བཏང་གི་འདུག་ཡིན་ནའི་ད་ངས་སྐད་བཤད་ཡ་འདི་ལག་ལག་འགྲོ་བྱེད་ཀྱི་འདུག་ད་དཀོན་མཆོག་ད་དོ་དོ་ག་ཞིག་ད་འཚེ་བ་མེད་པ་དེ་ག་འདྲས་ཅིག་གིས་ལྟ་དགོས་འདུག་མི་འདུག་དེ་ད་ཅིག་དོན་དག་ཅིག་ཆགས་ཀྱི་འདུག་ར། དེ་ད་གཙོ་བོ་རེད། ད་ང་ཚོ་དུས་རྒྱུན་འཚེ་བ་མེད་པ་ཟེར་དུས་ད་འཚེ་བ་ཟེར་དུས་ད་ཕྱི་གི་ཐོག་ནས་ད་ཕྱི་ལོགས་ད་ང་ཚོ་ཨོབ་ཇེག་ཊིབ་ལབ་ཡོད་རེད་པ། ཁོང་ཚོ་ཕི་སི་ཀལ་ད་ཅིག་ས་ཆ་དེ་བ་ནས་ད་འབར་རྫས་འདྲ་འཐོར་རེད་པ། ཡང་ན་ཅིག་གི་གསོད་རེས་འདྲ་བྱས་ན་ད་ཝའི་ལེན་སི་ཅིག་འདུག་གཞན་པ་སབ་ཇེག་ཊིབ་ཝའི་ལེན་སི་ལབ་ཡོད་རེད་པ། ད་ཅིག་ནང་ལོགས་ལ་ཞེད་སྣང་དང་ད་འཇིགས་སྐུལ་བྱས་ཏེ་དེ་འདྲ་རིགས་དེ་ལ་ད་ཤུགས་ཆུང་བ་བྱས། ད་དེ་ནས་སིས་ཊམ་ཅིག་ཡིན་པས་ན་ད་དཔེ་བྱས་ན་ད་ལྟ་འགྲོ་ན་ད་ཆབ་སྲིད་དང་དཔལ་འབྱོར་གྱི་འགྲོ་སྟངས་ཐོག་ནས་རྒྱལ་སྤྱི་གི་འགྲོ་སྟངས་ཐོག་ནས་སོ་ཤོ་པོ་ལི་ཊི་ཀལ་སིས་ཊམ་ཅིག་རེད་པ། དེ་ཡང་འགྲོ་ཡ་ལ་སིས་ཊམ་ཁོ་རང་གི་སིས་ཊེ་མིག་ཝའི་ལེན་སི་ལབ་ཡོད་རེད་པ། དཔེ་ཆ་བཞག་ན་ད་མང་པོ་ཅིག་ཤ་ཟ་གི་རེད་པ། ད་ཤ་ཟ་ཡ་ལ་བསད་ལབ་ན་ང་ཚོ་བསད་གི་མ་རེད་པ། ད་ཐབ་ཚང་གི་རྒྱབ་དེ་བསད་མཁན་ཅིག་དགོས་ཀྱི་རེད་པ། ད་དེ་ཐབ་ཚང་ནང་ཞིམ་པོ་རེད་ཟེར། ད་དེ་ནི་ང་ཚོ་ཟ་གི་རེད་པ། ག་ལབ་ན་དཀའ་ངལ་ག་རེ་ལབ་ན་ང་ཚོ་གི་འཚེ་བ་མེད་པ་ལྟ་དུས་རེད། ལྷན་རྒྱས་ད་ལམ་སང་ང་ཚོ་ཉི་མ་ལ་ལྟ་བ་ནི་ཉི་མ་ལྟ་བ་ནི་མིག་ལ་ཟིམ་པོ་ཡོད་རེད་པ། མཐོང་གི་མ་རེད་པ། ད་ཡང་ན་གསར་ཅིག་ལྟ་བ་རེད་པ། ད་གསར་ཅིག་ལྟ་ངས་གལ་ཆེན་པོ་ག་ཅིག་བཤད་གི་ལབ་ན་འདི་འཚེ་བ་མེད་པ་འདི་ལྟ་ཡ་གལ་ཆེན་པོ་ག་ལབ་ན་ད་94་ནས་ཀྱི་ད་ལྟ་བར་དུ་བོད་པ་གི་སྤྱི་ཚོགས་ནང་ལ་ལས་འགུལ་སྤེལ་སྟངས་དམིགས་བསལ་ད་གཞོན་ནུ་རེད། ཚོགས་པ་ཁག་རེད། ཚང་མ་གི་འཚེ་བ་མེད་པ་འདི་ལ་དཔེ་ཤུགས་ཆེན་པོ་ཤུགས་རྒྱག་གི་འདུག་ད་ལྷག་དཀར་ཨེ་ཀ་ཌེ་མི་འགྲོ་ན་ཤུགས་ཆེ་དེ་ད་འཚེ་བ་མེད་པ་གི་ད་དད་པ་བསྐྲུན་ཡ་འདྲ་བོ་ད་ལབ་ན་འདི་འདྲ་དད་པ་སྐྱེ་ས་འདྲ་བོ་ཞིག་གི་ད་རྦད་དེ་ཁུངས་སྐྱེལ་དང་འདི་འདྲ་ས་ཆ་མང་པོ་འཁྱེར་ཡོང་ད། ལོ་རྒྱུས་མང་པོ་འཁྱེར་ཡོང་ད་རྦད་དེ་སྒྲུབ་གི་ཡོད་རེད། ད་འདི་འདྲ་ཡོད་རེད། ད་བརྒྱ་ཆ་མང་པོ་བསྟན་གྱི་ནི་ད་དཀའ་ངལ་ག་རེ་ཆགས་འདུག་ལབ་ན་ད་ང་ཚོ་རྒྱ་གར་གྱི་འཐབ་རྩོད་ཡོད་རེད་པ། ད་འདི་འདྲ་ལྟ་ད་རེད་པ། ཁོང་ལ། ཨ་ནི། རྒྱ་གར་གྱི་འཐབ་རྩོད་ལྟ་དུས་རེད་པ། སྔོན་མ་མ་ཧཱ་ཏྨ་གྷན་དྷི་ཡོད་རེད་པ། ངས་ག་རེ་ལབ་ཡོད་ལབ་ན་ང་ཚོ་འཚེ་མེད་ཞི་བ་བཤད་པས་ན། ད་བོད་ནང་ལོགས་ཁྱད་པར་འགྲོ་གི་མེད་འགྲོ་བསམ། ང་རང་གི་དོགས་པ་དེ་རེད། ད་འདི་ལོ་འདི་ནང་ལོགས་ག་རེ་ལབ་ན་2009ནས་མ་གཏོགས་ང་ཚོ་བོད་ནང་དཀའ་ངལ་འཕྲད་ད་ཤུགས་ཆེ་ཤོས་འགྲོ་གི་ད་ཚོར་བ་ཆེ་ཤོས་དེ་1954ནས་བྱས་ནས། 54 59ནས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཕེབས་རེད། ད་བོད་ནང་ལོགས་གཏོར་བཤིག་མང་པོ་སྐབས་ལ་ད་དཀའ་ངལ་ཆེ་ཤོས་འདི་དུས་ཚེ་འདི་ན་ང་ཚོ་ཅིག་རང་ལུས་མེར་སྲེག་བྱུང་མི་འདུག་རང་ཤི་རྒྱག་པ་ད་བྱུང་ཡོད་རེད། དེ་ནི་ད་ཅིག་གི་ད་ལྟ་སོ་སོ་ཕུང་པོ་མེ་སྲེག་བཏང་ཡ་འདི་ད་བྱུང་བ་མ་རེད་པ། ད་འདི་ལ་དུས་ང་ཚོ་2009ལ་ཡོད་རེད་པ། དེ་2009ནས་བྱས་ནས། ཁྱད་པར་དུས་ཚོད་འདི་གཉིས་བར་དུ་ལ་གནད་འགག་བརྗོད་ན་ངེད་ཀྱི་ཕལ་ཆེར་དེ་ནི་མེད་འགྲོ་བསམ་གི། ད་1980ནས་འགོ་བཙུགས་ཅིང་ད་འདི་ནི་རིམ་པས་ཤུགས་ཆེ་འགྲོ་ཤག་ཤུགས་ཆེ། ད་སྔོན་མ་འདི་ཚོ་གཞོན་ནུ་ནང་ལོགས་ལ་ད་ཅིག་ལངས་ཕྱོགས་དེ་ད་རང་བཙན་ཡིན་མ་གཏོགས་ད་ཅིག་གི་དབུ་མའི་ལམ་ག་རེ། འཚེ་མེད་ཞི་བ་ཟེར་དེ་ཤུགས་ཆེན་པོ་ཅིག་ལབ་པ་དང་མངོན་སུམ་དོད་པོ་ཅིག་མི་འདུག་ད་དེང་སང་ད་ཚང་མ་གི་ད་རང་བཙན་རྩོད་མཁན་ཚོགས་པ་ད་ག་འདྲ་བྱེད་ན་རེད། ཅི་ད་རང་བཞིན་གྱིས་དྲག་པོ་བྱེད་དགོས་རེད་ཟེར་གི་མེད། ད་ཡིན་ནའི་ད་ལབ་དགོས་ཡ་ཅིག་རེད་པ། ལབ་དགོས་ཡ་གི་གནད་འགག་འདྲ་བོ་ཅིག་ག་རེ་འདྲ་མཐོང་དགོས་ན་བསམ། ག་ལ་ནི་ད་ཚང་མ་འཚེ་བ་མེད་པ་ད་བཤད་བསྡད་འདུག་རེད་པ། འདི་ཡིན་དུས་2009ནས་དམིགས་བསལ་2008ལ་ང་ཚོ་འདི་བྱུང་རེད་པ། བོད་ནང་ལོགས་ལ་ཞི་བའི་ངོ་རྒོལ་ཟེར་གི་རེད་པ། ད་ཞི་བའི་དང་པོ་ད་འཚེ་བ་ཀོན་ཕྲོན་ཊེ་ཤན་ལབ་རེད། པུ་ལིས་མཉམ་དུ་འཛིང་ཡ་འདྲ་བོ་དང་མེ་སྲེག་བཏང་ཡ་དང་དེ་འདྲ་བྱུང་དུས་ཨ་ནི་ད་བཙན་བྱོལ་ནས་ཨ་ནི་ད་དམིགས་བསལ་རྒྱལ་བ་རིན་པོ་ཆེ་འདི་གསུངས་རེད་པ། ད་འཚེ་བ་བྱས་པས་ན། I will immediately step down from political leadership ལབ་ཡ་འདྲ་བོ། ད་ང་ཚོ་བཙན་བྱོལ་ནས་ལས་འགུལ་ཚང་མ་གིས་ད་ཅིག་འཚེ་བ་འགྲོ་ཡ་ཤུགས་རྒྱབ་པའི་སྐབས་ལ་ངེད་ཀྱིས་འདི་ནུས་པ་ཅིག་འདི་དང་ཨ་ནི་ཕ་གི་ནང་ལོགས་ནས་བོད་ནང་ལོགས་ནས་ད་ལྟ་རྒྱ་མི་གིས་ད་ང་ཚོ་ཞི་བ་གི་ལས་འགུལ་སྤེལ་གི་ས་ཆ་ཡོད་མ་རེད་པ། ད་འགྲོ་ས་ཡོད་མ་རེད་པ། ད་སྐད་འབོད་ཞིག་རྒྱག་ན་རེད། ད་ཕ་གི་ནང་ལོགས་ལ་ས་ཆ་དང་ད་ག་རེ་ཟེར་བ་རེད། ད་སི་པེ་སི་ལབ་རེད་པ། སི་པེ་སི་ཊའིམ་ག་རེ་སྐད་བཤད་པ་ཡིན་ན་མེད་པའི་སྐབས་ལ་ད་དེ་སོ་སོ་སྒང་ལ་ཁྱི་ད་ལས་འགུལ་འདི་སྤེལ་དགོས་ཡ་འགྲོ་དགོས་ཡ་དེ་སོ་ཤལ་པེ་རེ་ཤར་ཅིག་མེད་ན་བསམ་གི་འདུག་ད་དེ་ཅི་ནི་ག་ལ་ནི་ད་ད་ཅི་ངས་འདི་རེད། མ་ཧཱ་ཏྨ་གྷན་དྷི་ག་ཅི་དེ་རྒྱ་གར་གྱི་འཐབ་རྩོད་ནང་ལྟ་བའི་སྐབས་ལ་རེད་པ། སྔོན་མ་ཇིའུ་ཧིޓ་ལར་གྱིས་ད་ཐུབ་ཚོད་བཏང་བའི་སྐབས་ལ་མ་ཧཱ་ཏྨ་གྷན་དྷི་ལ་སྐད་ཆ་དྲིས་འདུག་ད་ང་ཚོ་ག་འདྲས་བྱས་ནས་ཨ་ནི་ཧིཊ་ལར་གྱི་འཐབ་འཛིང་བྱས་ད་ག་འདྲས་རྩོད་དགོས་རེད། ཨ་ནི་མ་ཧཱ་ཏྨ་གྷན་དྷི་ག་ལ་ཁྱེད་རང་ཚོ་ཨ་ནི་མཱས་སུ་སའིཌ་བྱས་ན་ཡག་པོ་རེད་ད་ཕ་ཚོ། འདི་འདྲ་བྱས་ན་ད་ལས་སླ་ཤོས་དེ་རེད་པ། ཧིཊ་ལར་གྱི་དཀའ་ངལ་འདི་མ་རེད་པ། ད་དུག་འདྲེ་དེ་ལས་སླ་ཤོས་རེད་པ། གཉིས་པ་དེ་དཔེ་བྱས་ན་ཨ་ཧྥེ་རི་ཀ་གི་ཨེ་པར་ཐའིཌ་མུབ་མེན་ཊི་རི་ཀོན་སི་ལི་ཨེ་ཤན་དང་ཨེ་པར་ཐའིཌ་བྱུང་བའི་རྗེས་ལ་ཨེ་པར་ཐའིཌ་མུབ་མེན་ཊི་སྒང་ལ། དཔེ་ཆ་བཞག་ན་ད་ཉེས་ཆད་གུ་ཡངས་བཏང་དགོས་རེད་བ། ད་ཀ་རའིམ་བྱེད་རྒྱུ་སུ་ཡིན་ན་བེཌ་གའི་ད་སུ་ཡིན་ན་ད་ཁོ་ཡར་ལངས་བྱས་ནས་ད་ངས་འདི་འདྲ་བྱས་ཡིན་ཨ་ནི་ཁོང་ད་ཀོན་ཕེ་སི་བྱས་ཨ་ནི་ཉེས་ཆད་ད་རི་ཀོན་སི་ལི་ཨེ་ཤན་མུབ་མེན་ཊི་སྒང་ལ་ཨ་ནི་ཨིན་སི་ཌེན་ཊི་མང་པོ་ག་རེ་བྱུང་ལབ་ན། ད་ཨོ་ད་ངས་ཨོ་ཉི་མ་ཁྱེད་རང་ངས་གཏུབ་བྱས་ནས་ད་ག་རེ་ག་རེ་བྱས་ནས་བྱས་ཡིན་ད་ཨོ་ཧོ་ད་གད་མོ་ཤོར་བྱས་ནས་ཧ་ཧ་ད་ང་ཨ་ནི་ད་གློད་དགོས་ད་ང་ཉེས་ཆད་གུ་ཡངས་བཏང་དགོས་རེད་དེ་འདྲ་ཟེར་བ་བྱུང་གི་ཡོད་རེད་བ། ག་རེ་བསྟན་དགོས་ལབ་ན་ལི་མིཊ་ཅིག་ཡོད་རེད། ད་འགྲོ་མ་འགྲོ་ཅིག་ཡོད་རེད། ད་ལས་འགུལ་འཚེ་བ་མེད་པའི་སྤེལ་ཡོད་ག་ལ། ཕར་ཕྱོགས་ཀྱི་ད་རྒྱ་གར་གྱི་སྐད་ཆ་ད་འདི་ཧི་ཊ་ལར་ལ་ཨེ་ཐིག་བེ་སིག་ཨེ་ཐིག་ཅིག་གི་ཐོག་ནས་བཤད་ན་ད་འདི་ལི་མིཊ་འདི་འདང་གི་མེད་ར་ཟེར། ད་འདང་གི་ཡོད་མ་རེད་ཟེར་དེ་རེད་པ། ད་རྒྱ་གར་རང་བཙན་རྩོད་པའི་སྐབས་ལ་ཕ་སི་ཊིང་བྱས་ན་གི་ཨ་ནི་ད་མི་ནི་མམ་ཨེ་ཐི་ཀལ་བེ་སིས་ཅིག་ཡོད་རེད་པ། ད་དབྱིན་ཇི་གཞུང་གི་ཅིག་རེད། འདི་ནས་ཤེས་ཀྱི་ད་གལ་སྲིད་འདི་མེད་པ་ན། རང་བཞིན་གྱི་ནུས་པ་ཐོན་ཡ་མེད་པ་ཆགས་བསྡད་པ་རེད་པ། ད་དེ་འདྲ་ཨ་ཧྥེ་རི་ཀ་གི་ད་འདི་སྐབས་བྱུང་རྒྱུ་འགྲོ་ན་ད་མི་ལ་འགྱོད་པ་དང་ད་ག་རེ་ཟེར་བ་རེད། ད་འདི་འདྲ་མེད་པ་ན་ནུས་པ་ཐོན་ཐུབ་ཡ་ད་ནོན་ཝའི་ལེན་སི་གི་ནུས་པ་ཐོན་ཐུབ་ཡ་འདྲ་བོ་ཅིག་ཡོད་མ་ཡིན་ན་ངས་ནུས་པ་འདི་ལེགས་མེད་ད་ཡང་ཅིག་ད་ང་ཚོ་དྲག་པོ་འགྲོ་གི་འདུག་ཟེར་གི་མེད། ད་ཡིན་ན་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཁྱད་པར་འགྲོ་འདུག་མི་འདུག་ད་དྲང་པོ་ཅིག་ལྟ་ཡ་ཅིག་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གི་འདུག་རེད་པ། ག་ལ་ནི་ད་ལྟ་བར་དུ་ལྟ་སྟངས་ཅིག་ག་རེ་ཆགས་འདུག་ལབ་ན་ད་ང་ཚོའི་བཙན་བྱོལ་ནས་ནུས་པ་འཚེ་བ་མེད་པའི་ཐོག་ལ་བལྟ་བས་ན་འདི་དང་ལས་འགུལ་དང་བོད་ནང་གི་རང་ལུས་མེར་སྲེག་བལྟ་བས་ན་ཡང་ཨེ་འདྲ་ལབ་ཉེན་སུ་འགྲོ་ཞིག་དང་རྒྱ་མི་གིས་གལ་ཆེ་མེད་པ་དང་ང་ཚོ་ཅིག་བཙན་བྱོལ་གྱི་ཧ་ལམ་ཅིག་བྱས་འདི་ལབ་འོང་མ་རེད། བཙན་བྱོལ་ངས་ག་རེ་ལབ་ལབ་ན་བོད་ནང་ལོགས་གནས་ཚུལ་འདི་ཡོད་པ་རེད། དཀའ་ངལ་འདི་ཡོད་དང་ཡོད་ཡོད་པ་ཡིན་ནའི་ང་ཚོ་ཕར་བསྡད་ནས་ང་ཚོ་གི་ཕར་ལི་ཌར་ཤིབ་སྤྲད་སྟངས་བྱས་རེད་པ། ལས་འགུལ་སྤེལ་སྟངས་དང་འདི་གི་ཕར་ལ་ནུས་པ་ག་འདྲ་ཐོན་གི་མེད་ན་འདི་ལ་འབྲེལ་བ་འདུག་ན་ད་འབྲེལ་བ་ཡོད་ས་རེད་བསམ་བསམ་གི་འོ་འདི་ཡིན་ད། ད་འདི་ད་ད་རང་བཞག་ཤག་ད་འདི་ཆགས་ཀྱི་འདུག་ད་དམིགས་བསལ་གྱི་ད་ལྟ་ལས་འགུལ་སྤེལ་སྟངས་ཐོག་ལ་ནི་དཀའ་ངལ་ཆེ་ཤོས་ཅིག་འདི་མེད་ན་ད། ད་བོད་ནང་ལོགས་ཀྱི་གནས་ཚུལ་བྱུང་བ་ཕར་ལ་བྱུང་བ་ང་ཚོ་བྱས་གང་ག་ད་བོད་ཀྱི་དོན་དག་ལ་ད་བྱེད་ཀྱི་ཡོད་པ་དང་། ཕལ་ཆེར་མཚམས་མཚམས་ད་འདི་འདྲ་ཡོང་གི་འདུག་དེང་སང་འགྲོ་ནས་ད་ང་ཚོར་བ་ཉི་མ་ང་ད་ཉེ་ཆར་ཡང་བོད་པ་གི་ལས་འགུལ་སྤེལ་མཁན་དེ་མཉམ་ཐུག་གི་ང་ཚོར་བ་ག་རེ་བྱུང་ཟེར་ན་ཕལ་ཆེར་ང་ཚོ་ད་འདི་འདྲ་སོ་སོ་སེམས་པ་ཆགས་ཡ་ཅིག་རེད་པ། ངས་ཁ་ལག་ག་རེ་ཟ་བ་དང་ངས་མིག་གདངས་ནས་ཅི་ན་གོང་དུ་མིག་བཙུམ་མ་བཙུམ་བར་དུ་ལས་ཀ་བྱེད་རྒྱུ་ང་ཚོ་བོད་སྤྱི་པ་ཡིན་བསམ་ཡ་ཅིག་རེད་པ། ཡིན་ད་སོ་སོ་དོན་དག་བྱེད་ཀྱི་ཡོད་རེད་པ། ད་ཨེ་འདྲ་ཆགས་འགྲོ་འགྲོ་ཅིག་ད་ག་ལ་འུར་ད། ངས་གང་བྱེད་ཀྱི་ཡོད་མ་རེད་ཟེར་མི་འདུག་ཡིན་ནའི་བོད་ནང་གི་གནས་ཚུལ་དང་ང་ཚོ་དེ་ལས་འགུལ་སྤེལ་བ་གཉིས་པ་དང་འབྲེལ་ཐག་ཐག་རིང་པོ་ཆགས་དེ་དེ་རང་གི་ཁུ་ཁུ་མགོ་སྐོར་ཟེར་གི་རེད་པ། དེ་རང་ཁོ་རང་གི་ཆེད་དུ་ད་ཅིག་བྱེད་ཀྱི་ཡོད་པ་དང་ད་ཅིག་ད་ཕི་རི་ཊི་བེཊ་ཊི་ཤར་ཊི་གོན་རེད་པ། ད་ལྷག་དཀར་གྱི་འོན་ཅོག་གོན་ན་ཨ་ནི་ཧ་ལམ་བོད་དོན་ལས་འགུལ་སྒྲུབ་ཡོད་པའི་སོ་སོ་སོ་ཚོར་བ་སྤྲད་ཆགས་ཀྱི་མེད་འགྲོ་བསམ་མེད་ཅེར་ག་ལེ་ན་ད་ཕེ་ཤན་ཞུ་ཆགས་བསྡད་རེད་པ། ག་ཅིན་ཆགས་རེད་ད། ཚང་མ་བྱེད་ཀྱི་ཡོད་པའི་རྣམ་པ་རེད་པ། ད་ཅིག་བྱེད་ཀྱི་ཡོད་པ་ད་ཟེར་གྱི་ཡིན་པ་ད། ད་དཀའ་ངལ་ག་ལ་ན་བོད་ནང་གི་གནས་ཚུལ་ལ་ང་ཚོ་ད་དཀའ་ངལ་ཆེ་ཤོས་དེ་སློབ་གསོ་སྐྱོན་ཡ་ཞིག་འདུག་བསམ་གྱི་འདུག་ད་ག་ལ་ན་ད་བཙན་བྱོལ་ནས་དེ་བྱེད་འོ་རེད་དེ་བྱེད་འོ་མ་རེད། ང་ཚོ་དེ་ཕུགས་རྒྱང་མི་རིང་པོ་ལྟ་མ་ཐུབ་བྱས་བྱས་ནས་ད་ལམ་སང་ཅིག་གི་ད་དེ་འདྲ་བྱས་པ་ན། ད་རྒྱབ་ཞུ་འདུག་བསམ་ཡ་ཆོད་ང་རང་ཚོར་བ་དེ་འདྲ། ད་ཁ་སང་ང་ད་ལྟ་ཝི་ཅེཊ་ཡུས་ཞིག་དང་ཝི་ཅེཊ་ད་ཊེག་ནོ་ལོ་ཇི་རེད་པ། ད་ལྟ་ད་འདི་ཐོག་ལ་བསམ་ཚུལ་གཉིས་བྱུང་ཟེར་བ་ག་ལ་ན། ངས་བོད་གནས་རྒྱུ་བཙོན་པ་ཅིག་ལ་སྐད་ཆ་དྲིས་པ། ཁོ་ཉེ་ཆར་སླེབས་ཀྱི་ཁོ་ངས་ག་རེ་ལབ་ན་ཁྱེད་རང་ཝི་ཅེཊ་ཡུས་བྱས་ཏེ་ཨ་ནི་ག་འདྲ་མཐོང་གི་འདུག་ལབ་དུས་ཁོ་ག་རེ་ལབ་ན། ད་འདི་བེད་སྤྱོད་བྱེད་དགོས་རེད། ང་ཚོ་བོད་ནང་ལོགས་ལ་གོ་སྐབས་ག་འདྲ་རག་ཡོད་ན་ཨ་ནི་ད་བེད་སྤྱོད་གཏང་དགོས་རེད། འཐབ་རྩོད་ནུས་པ་ཐོན་ཡ་ལ་ད་བློས་གཏོང་བྱེད་དགོས་ཡ་དང་ད་གོ་སྐབས་ལེན་དགོས་ཡ་དེ་བྱེད་དགོས་རེད། ཡིན་ན་ང་ཚོ་བཙན་བྱོལ་གྱི་ལས་འགུལ་སྤེལ་སྟངས་ནང་ལོགས་ལ་ད་འདི་བེད་ད་དཔེ་བྱས་ན་SFT་ཀི་ལེར་ལི་ལབ་ཡོད་རེད་བ། ད་བོད་ནང་ལོགས་ལ་ཉེན་ཁ་ཡོད་རེད། དེ་འདྲ་མ་བྱེད་ད་གང་ལྟར་ལྟ་སྟངས་གཉིས་ཁ་ཁ་ཡོད་པ་དེ་འདྲ་བོ་ཞིག་འདུག་ངས་ཕར་ཕྱོགས་དེ་ད་ཐག་ཆོད་པོ་འདུག་ད་འདི་རང་རེད་ཤག་ལབ་ཐུབ་ཀྱི་མེད། ད་ཡིན་ནའི་ད་ང་ཚོ་རྒྱབ་ག་ལ་གང་ཙམ་མེད་ན་བསམ་བསམ་ཞིག་འདུག་ཟེར་བ། ཐུགས་རྗེ་གནང་། ད་ཤག་ད་དྲི་བ་དྲིས་ལན་གལ་སྲིད་ཡོད་ན་འོ་འདི་ལ་ཞུ་དགོས། དམིགས་བསལ་དྲི་བ་ཟེར་མཁན་མེད། ད་ལྟ་འདི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ད་ལྟ་གཏམ་བཤད་གནང་སོང་། འདི་དངོས་གནས་བསམ་གཅིག་བྱས་ན་ཁོ་གཏིང་ཟབ་པོ་ཞེ་པོ་ཅིག་རེད། ངེད་ཀྱིས་ཅིག་ཏག་ཏག་ཅིག་ང་རང་ལན་ཅིག་འཕྲོད་མེད་ཀྱི་རེད་ནས། གལ་སྲིད་འཕྲོད་པ་ཡིན་ན་ཨ་ནི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ད་ལྟ་ཞུ་རྒྱུ་ན་དམིགས་བསལ་ང་རང་ཚོ་བོད་པའི་འཐབ་རྩོད་ངོས་ནས་བསམ་བློ་བཏང་དུས། ང་རང་ཆ་བཞག་ན་ད་ལྟ་ལྷག་དཀར་ཨེ་ཀ་ཌེ་མི་ནས་ཨ་ནི་གྷ་རེ་ཇུ་ཨེཊ་བྱེད་མཁན་ཅིག་ཡིན། དེའི་སྐབས་སུ་ང་ཚོ་པའི་ལོཊ་པྲོ་ཇེཀ་ཟླ་བ་གཅིག་གི་ང་ཚོ་ཕ་གིར་ཟབ་སྦྱོང་དེའི་དམིགས་དཔེ་བཞག་ས་དེ་སྔོན་མ་ད་ལྟ་ཨ་རིའི་ནང་ལོགས་Civil Rights Movement བྱུང་བའི་སྐབས་སུ་ཨ་ནི་ཁོ་རང་ཚོ་དམིགས་བསལ་འགན་འཁྱེར་མཁན་ཁ་ཤས་ཅིག་གིས་ཨ་ནི་ཆེད་མངགས་ཕ་གིའི་མི་རིགས་ནག་པོ་ལ་ཨ་ནི་ ཕ་གི་ས་ཆ་ཟུར་གཅིག་ལ་ཟླ་བ་གཅིག་གི་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་སྒང་ལ་དམིགས་སུ་ཨ་ནི་ཅིག་ལྟ་གྲུབ་ཁོ་རང་གཅིག་པོ་ཅིག་མ་རེད། ཡང་ཅིག་ལག་ལེན་གྱི་ཐོག་ནས་སྦྱོང་བརྡར་དེ་འདྲས་ཅིག་ད་དེའི་གི་ཨ་ནི་སྒྲོམ་གཞི་སྒང་གཞི་བཞག་ནས་འདུག་ཅིག་དེ་ནས་ཐོན་པ་ཡིན་རེད་བ། དེ་ནས་ད་འདི་གཅིག་པོ་ཅིག་ང་རང་སློབ་སྦྱོང་བྱེད་པའི་སྐབས་སུ་དེ་བ་ཁག་མ་སོང་། ག་རེ་བྱས་ན་ང་འདི་སྐབས་སུ་དྲི་བ་ཆེན་པོ་ཅིག་ག་རེ་སླེབས་ཟེར་ན། དངོས་གནས་ཀྱི་འཚེ་མེད་ཞི་བའི་ད་ལས་འགུལ་འདི་དངོས་གནས་ཅིག་ནུས་པ་ཐོན་པ་རེད་མ་རེད་ལབ་ཡ་འབྱོར་བ་འདི་ག་དུས་ནས་དྲི་བ་ནང་ད་ཤུགས་ཆེ་ཤོས་ཤིག་འདུག་ཚོར་སྣང་ནང་སླེབས་པའི་སྐབས་སུ། ཨ་ནི་ཐེངས་མ་གཉིས་ཐབས་ཤེས་བྱས་ཡིན། ད་ལོ། ད་ལོ་ང་ད་ལྟ་འདི་ཨ་རི་ལ་ཕ་གིར་ཊཕ་སི་ལ་ད་ལྟ་འདི་Fletcher Summer Institute ལ་འདུག་བདུན་ཕྲག་གཅིག་གི་སློབ་གྲྭ་འགྲོ་བའི་གོ་སྐབས་བྱུང་སོང་། འདི་ན་བློ་བཟང་དབྱངས་མཚོ་ལགས་འདུག་སྔོན་མ་ད་ལྟ་འདི་ན་ད་ཟུར་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ནང་ལོགས་ལ་གཏམ་བཤད་ཀྱི་ལས་རིམ་མང་པོ་ཞིག་ནང་ལོགས་ལ་གཅིག་ད་ལྟ་ཨ་ནི་དངོས་གནས་ད་འཚེ་མེད་ཞི་བའི་ལས་འགུལ་འདི་ཨ་ནི་ག་ཚོད་ཀྱི་ད་ད་ལྟ་བར་དུ་གྲུབ་འབྲས་ཐོན་ཡོད་རེད་མ་རེད་ལ་འདི་འདྲའི་ཅིག་གི་ད་གཏམ་བཤད་ལས་རིམ་བྱུང་སོང་། འདི་ནང་ལོགས་ཆེད་མངགས་ཀྱི་ད་འདི་རང་ག་ལ་ད་སློབ་སྦྱོང་གནང་མཁན་གྱི་ད་ལྟ་Erika Chenoweth དང་ཨ་ནི་Maria Stephan ལགས་ཁོ་གཉིས་ཀྱི་ད་དེབ་Why Civil Resistance Works ལབ་དེ་གི་དེབ་དེ་དངོས་གནས་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཆགས། དེའི་ནང་ལོགས་ལ་ཁོ་ཚོས་ཀྱི་1900ནས་ད་ལྟ་བར་དུ་ད་Resistance Movement་323ལྷག་དེ་འདྲ་ཁོ་ཚོ་སློབ་སྦྱོང་བྱས་ཤག་བྱས་བྱས་ཨ་ནི་དེའི་ནང་ལོགས་སློབ་སྦྱོང་བྱས་ནས་ད་ཧ་ལམ་53%དུ་གྲུབ་འབྲས་ཐོན་ཡས་ཀྱི་ད་ཁོ་རང་ཚོའི་ཁུངས་སྐྱེལ་ཐུབ་ཤག་དེ་མ་ཟད་སྤྱིར་བཏང་ད་ཅིག་ད་ལྟ་དེ་འདྲའི་འཐབ་རྩོད་ཀྱི་ལས་རིམ་ནང་ལ་ཕྱིས་སུ་ད་ང་ཚོ་སྲིད་དབང་སྒེར་འཛིན་གྱི་གཞུང་དེ་མར་མེད་པ་བཟོས་དུས་ཨ་ནི་ད་དམངས་གཙོ་གི་བརྒྱུད་རིམ་ནང་ག་འདྲས་སེ་འགྱུར་བ་འགྲོ་གི་ཡོད་མེད། ཨ་ནི་དེ་ཡང་ཅིག་ཁོ་འཚེ་མེད་འཚེ་བ་དང་ཡང་མིན་ན་འཚེ་མེད་ཀྱི་ཐོག་ནས་ཁྱད་པར་ག་ཚོད་འགྲོ་ཡོད་མེད་དེ་འདྲས་ཅིག་ཁོ་ཚོས་ཀྱིས་ཉམས་ཞིབ་བྱས་ཤག་དེ་དང་མཉམ་དུ་ད་གནད་འགག་ཆེ་ཅིག་ད་ལྟ་ཐབས་ཇུས་ལྡན་པའི་འཚེ་མེད་ཞི་བའི་ལས་འགུལ་སྤེལ་བྱས་ནས་ག་ཚོད་ཀྱིས་ད་དམངས་གཙོ་གི་སྒྲོམ་གཞི་དེ་གནས་ཐུབ་མི་འདུག་ལ། འདི་འདྲའི་གི་ཁོ་ཚོའི་གི་ཉམས་མྱོང་དཔེ་སྤུས་དག་པོ་ཞེ་པོ་ཞིག་དང་འདི་ལས་རིམ་འདི་ད་ང་རང་མཉམ་ཞུགས་བྱས་པའི་ཐོག་ནས་ཨ་ནི་དངོས་གནས་གདེང་ཚོད་ཞིག་སླེབས་སོང་། སྤྱིར་བཏང་བོད་པའི་འཐབ་རྩོད་འདི་ཅིག་ང་ཚོ་འཐབ་རྩོད་ངོས་འཛིན་བྱེད་དུས་ནང་གི་འཐབ་རྩོད་ཡོད་རེད། ཕྱི་གི་འཐབ་རྩོད་ཡོད་རེད། ཕྱི་གི་འཐབ་རྩོད་ང་རང་ཚོ་གཏུག་ས་དགྲ་རྒྱ་མི་ལ་སྐད་ཆ་བཤད་ནས་ང་ཚོ་ཅིག་བལྟས་པ་ཡིན་ན། ང་རང་ཚོ་ད་ལྟ་བོད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ། ངའི་བསམ་པ་ལ་ད་ཁོ་ཡར་རྒྱས་བཏང་ཡ་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ལ་ཅིག་ད་རིམ་པ་དང་མ་སོང་ན་ཅིག་ངེད་ཀྱི་ད་ཅིག་མཐོ་པོ་ཅིག་ག་ལ་སྐས་འཛེག་ཅིག་ཡར་གོམ་པ་ཡར་སྤོས་པའི་རྣམ་པ་ཅིག་ལ་ང་རང་ཚོར་གྱི་འདུག་ག་ཅི་ལབ་ན་སྔོན་མ་59ཡས་ནས་ང་རང་བཙན་བྱོལ་ནང་སླེབས་དུས་མང་ཆེ་ཅིག་གི་ལས་འགུལ་སྤེལ་སྟངས་སྤེལ་ཕྱོགས་ཀྱི་ཐོག་ནས་མང་ཆེ་ཅིག་ཐད་ཀར་རྣམ་འགྱུར་སྟོན་ཡ་དེ་རེད་བ། སོ་སོའི་གི་ཚོར་བ་དེ་མར་སྟོན་ཡ་དེ་དཔེ་བཞག་ན་ངོ་རྒོལ་སྐད་འབོད་རིགས་དེ་རེད་བ། ད་ད་ལྟའི་ཆ་ལ་གཟིགས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ད་ང་རང་ཚོ་ཅིག་ཁོ་ལམ་ཁ་ཁྲོད་ལ་གཅིག་པོ་ཅིག་མ་རེད། ཐ་ན་ཕ་གིའི་ད་ལྟ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ད་དངོས་གནས་ཁོ་རང་ད་འགྱུར་བ་བཏང་ཐུབ་ས་དེ་འདྲའི་སྡིངས་ཆ་ཅིག་ལ་ང་རང་ཚོ་སླེབས་ཤག་ད་ད་ལྟ་སྤྱི་ཟླ་12ནང་ལོགས་ལ་11ཟླ་མཇུག་ལ་ད་ང་རང་ཚོ་ད་ལྟ་བོད་གཞུང་གིས་གཙོས་པའི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ད་ལྟ་COP21འདིའི་གོ་སྐབས་ཟིན་བྱས་ང་རང་ཚོ་ཕར་ལས་འགུལ་སྤེལ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་ལ་ང་ཚོ་ཟིན་བྱས་དེ་འདྲའི་གི་ལས་འགུལ་སྤེལ་དུས་འདི་ལས་འགུལ་སྤེལ་རིམ་གྱི་ཐོག་ནས་ཅིག་ག་ལ་གང་འཚམ་ཅིག་ཡར་རྒྱས་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་མ་ཡིན་པ་ཨ་ནི་སྤྱིར་བཏང་ད་ལྟ་བསྟན་རྡོར་ལགས་ཀྱིས་ཉེ་ཆར་རང་ཁོ་རང་ད་ལྟ་ང་རང་ཚོ་བོད་པའི་འཐབ་རྩོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་བརྒྱུད་རིམ་ད་1956ནས་ད་ལྟ་བར་དུ་ཨ་ནི་འགྱུར་བ་ག་འདྲས་ཕྱིན་ཡོད་མེད། དེ་ནང་བཞིན་གྱི་ནི་བོད་གཞུང་གི་ངོས་ནས་ཐབས་ཇུས་དེ་ག་འདྲས་ཅིག་འགྱུར་བ་ཕྱིན་ཡོད་པས་འདི་ག་ཁོ་རང་ཉམས་ཞིབ་སྤུས་དག་པོ་ཞེ་པོ་བྱས་ཙང་། སྤྱིར་བཏང་ངེད་ཀྱིས་འདི་བསམ་གྱི་འདུག་ད་ལྟ་ང་རང་ཚོ་འཐབ་རྩོད་ནང་ལོགས་ཅིག་ནུས་པ་ཐོན་མ་ཐོན་ལ་དེ་གཅིག་དེ། ང་ཚོའི་གི་ངོས་ནས་ཐབས་ཇུས་ལྡན་པའི་ལས་འགུལ་ག་ཚོད་སྤེལ་ཐུབ་མི་འདུག་ལ་དེ་ངེད་ཀྱིས་ཅིག་ང་རང་ཚང་མས་ཅིག་ངོས་འཛིན་བྱེད་དགོས་བསམ་གྱི་འདུག་ཨ་ནི་ཕྱིས་སུ་ད་ལྟ་སྤྱིར་བཏང་ད་ལྟ་ང་རང་ཚོའི་གི་SFTགཅིག་པོ་ཙམ་མ་ཡིན་དེ་མ་ཡིན་པ་སྤྱིར་བཏང་ད་ལྟ་འཚེ་མེད་ཞི་བའི་གི་ལས་འགུལ་དང་དོ་སྣང་བྱེད་མཁན་མང་པོ་ཅིག་ད་ལྟ་ད་ཐབས་ཇུས་ལ་དེ་ང་རང་ཚོའི་གི་ད་ང་རང་ཚོའི་ཅིག་ག་ལབ་ཁོ་ཁ་སྐད་ཡིན་ན་ད་ག་འདི་ན་ཤུགས་ཆེར་ཆེར་འགྲོ་བ་རེད་བ། དེ་ཡིན་དུས་ཐབས་ཇུས་ལ་དེ་ད་ག་ཚོད་ཅིག་ང་རང་ཚོས་ད་ངོས་འཛིན་ཐུབ་ཡོད་མེད་དེ། འདི་གི་ཅིག་ངེད་ཀྱི་ད་ཁྱད་པར་ཅིག་འགྲོ་གི་མི་འདུག་འགྲོ་གི་ཡོད་ན་མེད་ན་བསམ་གྱི་འདུག་ངེད་ཀྱི་ང་རང་ཚོར་སྣང་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ད་འདི་ག་ལ་ཡང་ང་ཉམས་ཞིབ་པ་ཡིན་དུས་ངའི་བསམ་ཚུལ་ཅིག་ཞུ་ན་བསམ། ཕལ་ཆེར་ད་འདི་ཏོག་ཙམ་འདི་རེད་ཤག་ད་ང་སྐད་ཡིག་གཉིས་ཆ་ཐོག་ཉམས་ཞིབ་བྱེད་དུས་ངས་ཏོག་ཙམ་ཧ་གོ་འདུག་ཀྱི་མ་ལ་ཡ། ཏོག་ཙམ་གོ་བརྡ་མ་འཕྲོད་རྒྱུ་རེད་ཤག་དཀའ་ངལ་གཙོ་བོ་དེ་རེད། ད་ལྟ་དེ་ཁྱེད་རང་གཉིས་སྐད་ཆ་གཉིས་ཆ་ལ་ཡ་གནད་འགག་སྐད་ཆ་གཉིས་ཆ་ཡོད་རེད། ད་དཀའ་ངལ་ག་རེ་འདུག་ལབ་ན་ཡ། བོད་ནང་ལ་ཡ་ཉམས་ཞིབ་བྱེད་མཁན་མང་ཆེ་ཚང་མ་སྐད་ཡིག་དང་པོ་དེ་བོད་ཡིག་ནང་ལྟ་ཡོད་རེད་བ། བོད་ཡིག་ནང་དང་རྒྱ་ཡིག་ད་ཡོད་པ་རེད་བ། བོད་ནང་གི་ཟེར་ནས། རྒྱ་གར་ནང་མང་ཆེ་ཉམས་ཞིབ་བྱེད་མཁན་ཟེར་ནས་རེད། ད་གང་ཅི་ད་ལྟ་དེ་ཁོ་རང་གིས་གསུངས་སོང་། ད་འགོ་ཁྲིད་ལབ་དགོས་རེད་བ། ད་ལྟ་ལྷག་དཀར་ཨེ་ཀེ་ཌེ་མི། དེ་གའི་གི་དཔེ་ཆ་དང་པོ་ལྟ་ཡས་དེ་དབྱིན་ཇིའི་ཐོག་ནས་ལྟ་གི་རེད་རེད་བ། ད་ལྟ་དེ་བསྟན་རྡོར་ལགས་དང་ཁོང་ཚོ་དེ་གའི་ཚང་མ། ད་དེའི་བར་ལ་གོ་བརྡ་མ་འཕྲོད་པའི་དཀའ་ངལ་ཅིག་ག་རེ་འདུག་ཟེར་ལབ་ཡིན་ན། ད་གཙོ་བོ་དེ་རེད། ད་དཔེ་ཆ་ཨ་ནི་ལྷག་པར་དུ་ད་ལྟ་དེ་རྒྱ་གར་ནང་གི་མང་ཆེ་གི་འཚེ་བ་མེད་པ་ལྟ་ཡས་དེ་གྷན་དྷི་གི་འཚེ་བ་མེད་པ་ཐོག་ནས་ལྟ་གི་འདུག་བ། དམིགས་ཡུལ་དང་པོ་གྷན་དྷིའི་ཐོག་ནས་ད་གྷན་དྷིའི་རྒྱབ་ལོགས་རིག་གཞུང་དེ་རྒྱ་གར་རིག་གཞུང་དང་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ། བོད་ནང་གི་འཚེ་བ་མེད་པ་དེ་གྷན་དྷིའི་སྐོར་ལ་ཞུ་ཞུ་ཁོ་ཚོ་བློ་ཡས་ཀྱི་ཡོད་མ་རེད་བ། ཁོ་ཚོས་ཀྱི་བོད་པའི་གི་རིག་གཞུང་དེ་ཤུགས་ཆེན་པོ་ཞུ་གི་ཡོད་པ་བྱས། འདིའི་སྐབས་ལ་ཡང་རྒྱ་གར་གྱི་ང་ཚོ་འདི་སྐུ་མདུན་གྱི་ད་ཅིག་གི་ད་ལྟ་འདི་གཟི་བརྗིད་འབྱོར་བ་ད་ལྟ་གྷན་དྷི་གི་བསམ་བློ་འདི་སླེབས་ཀྱི་འདུག་བ། འདི་ཡིན་དུས་དཔེར་ན་ཆ་ངས་འདི་ཞུ་གི་ད། ད་ན་ནིང་ག་བ་རེད་ཅིག་རེད་ད་ང་གོང་ད་འདི་དྲན་པ་བརྗེད། རང་ལུས་མེར་སྲེག་མ་རེད་ད་ད་ལྟ་སྐུ་ཞབས་ཅིག་ཁ་སང་ཉེ་ཆར་མི་སྒེར་མང་པོ་ཅིག་སོ་ལོ་པྲོ་ཊེསི་མང་པོ་ཞིག་བྱེད་ཀྱི་འདུག་ད་རང་ལུས་མེར་སྲེག་དེ་ཚོ་དཔེ་མཚམས་འགྲོ་ཤག་ད་དེ་ནས་མི་སྒེར་གྱི་པྲོ་ཊེསི་བྱེད་ཀྱི་འདུག་པྲོ་ཊེསི་བྱེད་ས་ཅིག་ས་ཆ་ཅིག་ག་བ་ལབ་ན་ད་དེ་ལ་རེད་ཤག་གེ་སར་ཐང་ལ་ནི། ད་ལྟ་དེ་ཨ་མདོ་གི་ས་ཆ་ཁོ། ས་ཆ་ཁོ་ངོ་རྒོལ་རྒྱག་ས་ཤོར་བ་ཐང་ཀ་དེ་ལ། མིང་གེ་སར་ཐང་རེད་འདུག་གླིང་གེ་སར་ཐང་། ཁོ་སྐད་འབོད་རྒྱག་མཁན་དེ་སྐུ་ཞབས་རེད་ད། དེ་ནས་ཁོ་ཕ་གི་གེ་སར་ཐང་ཀ་ལ་ག་འདྲས་སྐད་འབོད་རྒྱག་སླེབས་ད། ཁོ་རང་ཀོན་ཤི་ཡས་ལི་ད་ཁོ་རང་རྒྱབ་ལོགས་གླིང་གེ་སར་གྱི་བསམ་བློ་ཡིན་ད་འགྲོ་ད་ཡོད་མ་རེད། ཡིན་ནའི་ཁོ་དེ་རིག་གཞུང་ཅིག་ཡོད་དུས་རང་བཞིན་གྱི་ཕ་གིར་སླེབས་རེད། ཀོ་ཨིན་སི་ཌེན་སི་རེད་ག་རེ་རེད། དྲི་བ་དེ་གཅིག་བྱེད་རོགས། ཡང་ངས་ང་རང་སྒེར་གྱི་ཉམས་མྱོང་ཞུ། ད་ལྟ་ཁ་ཚིག་ཅིག་ད་ཕལ་ཆེར་ཟླ་བ་མང་པོ་ཅིག་སྔོན་ལ་ང་ཉམས་ཞིབ་བྱེད་དུས། ཨ་ནི་Voice of America་ནང་ལ་ཡང་གནས་ཚུལ་ཞིག་ཐོན་སོང་། Voice of America་རྣམ་པ་ཚོ་དྲ་རྒྱ་ནང་ལ་དབྱིན་ཇི་སྐད་ཅིག་ཡོད་རེད། བོད་ཡིག་སྐད་ཅིག་ཡོད་རེད་བ། བོད་ཡིག་ནང་ལ་ག་རེ་བྲིས་ཤག་ལབ་ན་ཨ་ནེ་ལགས་ཅིག་ཁམས་མདོ་བ་ཅིག་ནས་སྐད་འབོད་བརྒྱབ་པ་རེད། རྒྱ་མི་གི་བཙོན་ཁང་ནང་འཇུས་པ་རེད། རྒྱ་མི་གི་བཙོན་ཁང་ནང་འཇུས་རེད། ག་རེ་བྱས་ནས་འཇུས་ཡོད་མེད་དེ་རྒྱུ་མཚན་བྲིས་མི་འདུག་ཡིན་ནའི་ད་བ་ལ་མོ་རང་གི་ད་འགྲེལ་བཤད་འགྲོ་འགྲེལ་བཤད་ད་མོ་རང་གི་ལས་ཀ་དེ་ག་རེ་ལབ་ན། ཨ་ནི་ཁམས་མདོ་ལ་མོ་རང་གི་ད་སྤུ་གུ་སྐྱོ་བོ་དེ་ཚོ་བོད་ཡིག་བསླབ་དགོས་རེད་ཟེར་བ། ད་འདི་གོ་བ་འདྲ་བོ་དེ་ག་འདྲས་ལབ་ཤག་ལབ་ན་མོ་རང་ད་བོད་ཡིག་གི་ད་བསླབ་དུས་ད་འདི་གི་ཏོག་ཙམ་ཞིག་རྒྱ་མི་གི་དོགས་པ་ཅན་འཇུས་རེད་ན་གོ་བ་དེ་འདི་འདྲ་འདྲ་ཞིག་མེད་ན་འདྲ་ཞིག་ད་གོ་བ་དེ་འདྲ་དེ་ནས་འཇུས་རེད་ལབ་འདི་ལབ་མི་འདུག་ད་འདི་བོད་ཡིག་འདི་དབྱིན་ཇི་ནང་རེད། ད་དབྱིན་ཇི་ནང་འདུག་སེ་བྲིས་ཤག་དྲ་རྒྱ་ད་ག་རང་དབྱིན་ཇི་ནས་དེ་དགོངས་དག་འདི་དབྱིན་ཇི་ནང་ད་ག་རང་བྲིས་ཤག་འདི་བོད་ཡིག་གི་དྲ་རྒྱ་ནང་ཅིག་ལྟ་ཡིན་པ། བོད་ཡིག་དྲ་རྒྱ་ནང་ལ་ག་རེ་འདུག་ཟེར་ལབ་ན། དེ་གའི་ཆ་ཚང་འདུག་མོ་རང་སྐད་འབོད་བརྒྱབ་པ་རེད། ཨ་ནེ་ལགས་ཅིག་རེད། ཨ་ནི་ཁ་ས་དེ་སྐད་ཡིག་བསླབ་དགོས་རེད། སྐད་ཡིག་དང་མཉམ་དུ་ག་རེ་བསླབ་དགོས་རེད་ཟེར་ལབ་ན། སྤུ་གུ་འདི་ཚོ་གླིང་གེ་སར་གྱི་སྒྲུང་བསླབ་དགོས་རེད། དབྱིན་ཇི་ནང་གླིང་གེ་སར་སྒྲུང་དེ་མི་འདུག་ད། ད་འདིའི་དྲི་བ་ག་རེ་ཆགས་ཡོད་རེད་ཟེར་ལབ་དུས། ཨ་ནེ་ལགས་ཅིག་གིས་གླིང་གེ་སར་སྒྲུང་ཀློག་པ་ཡིན་ན་མ་བདེ་བ་ཆགས་ཡས་བརྗོད་རོགས་ད། ཨ་ནེ་ལགས་ཀྱིས་ང་ཚོའི་བསམ་བློ་བཏང་སྟངས་ག་ལབ་དུས་ད་ནོན་ཝའི་ལེན་སི་རྐྱང་རྐྱང་དང་ཁོ་རང་ལབ་ནས་ཕེ་ཤི་ཛམ། གླིང་གེ་སར་སྒྲུང་ནང་ལ་ད་དམག་རྒྱག་ཡས་དང་བུ་བུ་མོ་དགའ་བོ་བྱེད་ཡས་དང་དེ་འདྲ་མང་པོ་ཡོད་རེད་བ། འདི་འདྲའི་གི་དངོས་གནས་ང་ཚོ་འདི་གོ་བརྡ་མ་འཕྲོད་འདི་གི་སླེབས་ན་མང་པོ་འདུག་ད། ད་འདི་ང་ཉམས་ཞིབ་པའི་ཐོག་ནས་ཞུ་གི་ཡོད། ངས་ད་ལྟ་སེམས་ཁྲལ་བྱས་ནས་འདི་ཟེར་ཡས་འདི་དཔེ་གལ་ཆེན་པོ་རེད་བསམ་སོང་། གོང་ད་ལྟ་མང་ཆེ་ལེགས་སྦྱར་འགྲོ་ཆེ། ཉི་མ་ང་ལྷག་དཀར་ཨེ་ཀ་ཌེ་མི་དང་པོ་འདི་ང་སྐད་བཏང་ཟེར། ང་སླེབས་ཡིན་ཡ། ད་ལྷག་དཀར་ཨེ་ཀ་ཌེ་མི་དང་པོ་དེ་ཚུགས་ག་ལ། ཉིས་སྟོང་ད་འདི་སེ་ལེ་བྷ་རེ་ཤན་ཡོད་བསྡད་པའི་སྐབས་རེད། ད་2011་ཟེར་བ་ཡིན་པ་ཕལ་ཆེར། ཉི་མ་དང་པོ་ཚུགས་དུས་ཚོར་བ་དེ་ཁྱད་མཚར་འདྲ་ཞིག་ཚོར་སོང་། ང་རང་དོ་བདག་ཐོག་ནས་འདི་ད་ག་ལ་ནི་ད་ངས་ནོན་ཝའི་ལེན་འདི་འགྲུབ་ཀྱི་མི་འདུག་ལབ་ཀྱི་མེད། ཨ་ནི་འགྲུབ་ཀྱི་མ་རེད་ལབ་ཀྱི་མེད། ད་ངས་ང་ཚོ་ལི་མི་ཊེ་ཤན་འདི་ཐུག་གི་འདུག་མི་འདུག་ད་ལྟ་ཡ་འགྲོ་ཞིག་མེད་ན་ཟེར། འདི་དུས་ང་ཚོར་བ་ག་རེ་བྱུང་ཟེར་ན། ད་ང་ཚོ་ཕ་གི་ནས་ནི་ལས་འགུལ་ག་རེ་སྤེལ། ཕ་ག་ལ་ག་རེ་ཡོང་གི་ཡོད་ན། ང་ཚོ་བཙན་བྱོལ་ནང་ལས་འགུལ་སྤེལ་དུས་འདི་ཉེན་ཁ་དང་འདི་བློས་གཏོང་དང་འདི་ཁ་ཁ་རེད། འདི་ཡིན་དུས་ང་ཚོ་གི་ནོན་ཝའི་ལེན་སྐད་ཆ་བཤད་དུས་སྟབས་བདེ་བོ་འདྲ་ཅིག་རེད། ད་ཕ་གི་སོ་སོ་ཕ་གི་ནང་བསྡད་པའི་སྐབས་དང་ཕ་གི་ནང་དངོས་སུ་གི་མྱོང་མཁན་གྱི་ཨ་ནི་འདི་ལྟ་སྟངས་དང་མཐོང་ན་འདི་ཁ་ཁ་རེད་ཟེར་བ་དང་། ངས་ལས་འགུལ་སྤེལ་འགྲིག་གི་མི་འདུག་ཟེར་མི་འདུག་ད་ནོན་ཝའི་ལེན་ཨེག་ཤན་སེན་ཊར་ཡོད་རེད། ད་ཧང་སང་མང་པོ་ཡོད། ད་ནོན་ཝའི་ལེན་འགྲུབ་གི་མ་རེད། ད་བརྒྱ་ཆ་ཐོག་ནས་མང་ང་མི་འདུག་འདི་ངས་མང་ཡོད་པ་ངས་ཧ་གོ་ཡོད། ད་ཡིན་ནི་སྔོན་མ་རྒྱ་གར་གྱིས་རྩོད་པའི་སྐབས་ལ་རྩོད་ས་འདི་ཨིན་ཇི་རེད་ལ། ད་ལྟ་ང་ཚོ་གི་རྒྱ་མི་མཉམ་རྩོད་དགོས་དུས། སྲིད་གཞུང་འདི་ལ་ཨ་ནི་ད་ཉུང་མཐའ་ལ་ག་རེ་ཟེར་བ་རེད། མོ་རལ་ཟེར་བ་རེད། ཨེ་ཐི་ཀལ་གི་དེ་དྲི་བ་དེ་སླེབས་ཀྱི་རེད་བ་ཟེར་བ་རེད། དེ་གི་རྒྱ་མི་གི་ང་ཚོ་གི་ལས་འགུལ་སྤེལ་བ་དེ་གི་ནུས་པ་ཐོན་གྱི་རེད་མ་རེད། རྒྱ་མི་དེ་ཨ་ནི་ད་འགྱུར་བ་རྒྱ་མི་ལ་འགྱུར་བ་ཐེབས་ཀྱི་རེད་མ་རེད། དཔེ་ཆ་བཞག་ན་སྔོན་མ་ད་ལྟ་ཏར་ཀི་རེད། ཕལ་ཆེར་ཏར་ཀི་ལ་ད་ལྟ་མར་ཁེ་སི་དེ་འདྲའི་ལྟ་བ་འཁྱེར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་བཙོན་ཁང་ནང་ལ་ངོ་ལོག་རྒྱག་ཨ་ནི་First to Death ཁོང་ཚོ་གི་ངོ་ལོག་དེ་ལོ་གཉིས་འགྲོ་རེད་བ། ལོ་ལྔ་འགྲོ་རེད་ད། ནུས་པ་ཐོན་ཐུབ་པ་བྱུང་བ་མ་རེད། ད་ཁོང་ཚོ་གི་འདི་ཐོག་ལ་ད་ལྟ་དེབ་ཆ་འདོན་རྒྱུ་ཞིག་འདུག་འདི་ན་ལྟ་ད་རེད་ཁོང་ཚོ། When you have the ག་རེ་ཟེར་དགོས་རེད། ཁྱེད་རང་ངོ་ལོག་རྒྱག་ས་འདི་ལ་འདི་གི་ནུས་པ་ཐོན་ཡ་ཡོད་མེད་དེ་ཕར་ཕྱོགས་ལ་རག་ཞུ་ལེ་བསྡད་རེད་པ། འདི་གི་ཐོག་ནས་དཀའ་ངལ་མེད་ན་ངས་འདི་ཟེར་བ་དང་། ད་དངོས་གནས་རེད། ད་ལྟ་ཉིན་གཅིག་ལ་གསུང་རྒྱུ་ནང་བཞིན་རེད། ད་ཊ་རན་སི་ལེ་ཤན་ཐོག་ནས་སྐད་ད་ཕར་གྱི་གནས་ཚུལ་དང་ད་ལྟ་དེ་ང་ད་ལྟ་ངས་ལས་འགུལ་སྤེལ་དུས་ལས་འགུལ་ལ་དཀའ་ངལ་ཆེ་ཤོས་འདི་འདུག་ཟེར་བ། ད་བོད་ནང་གི་གནས་ཚུལ་འདི་དང་འགྲེལ་བཤད་རྒྱག་སྟངས་འདི་ལེན་སྟངས་འདི་དང་ལས་འགུལ་སྤེལ་སྟངས་ཐོག་ལ་ཧེ་བག་ཆེན་པོ་འདུག་འདི་གི་ཐོག་ནས་ང་ཚོ་གིས་བོད་ཐོག་ལ་བྱེད་ཀྱི་ཡོད་བསམ་བསམ་དང་བོད་པ་དོན་དག་ཡིན་བསམ་བསམ་འདི་མཚམས་མཚམས་ཨིམ་པོ་སི་ཤན་ཆགས་སྲིད་ཀྱི་རེད་ཟེར་བ། ད་ངས་ད་ཅི་ནོན་ཝ་ལེན་སྐད་བཤད་པ་ལ་ག་ལེན་ཕར་ཕྱོགས་ནི་དངོས་གནས་ཀྱི་ནོན་ཝ་ལེན་འགྲོ་དགོས་ཀྱི་ཡོད་མེད་ད་ཁ་ཁ་རེད། གནས་སྟངས་ཀྱི་ཐོག་ནས་གནས་སྟངས་ཀྱི་རྐྱེན་ཅིག་ཡོད་རེད། ལས་འགུལ་སྤེལ་སྟངས་འདི་ལྷན་རྒྱས་འཚེ་བ་འགྲོ་དགོས་རེད་ཟེར་གྱི་མེད་ད། ད་ཡིན་ནའི་ཕ་གི་ནང་ལོགས་ཀྱི་ལས་འགུལ་སྤེལ་སྟངས་འདི་ང་ཚོ་དེ་ནས་ལས་འགུལ་སྤེལ་སྟངས་ལ་སློབ་གསོ་ཞིག་རྒྱག་དགོས་རེད་བ། ད་དཔེ་མཚོན་ད་ཅི་ཝི་ཅེཊ་གི་གནས་ཚུལ་བཤད་པའི་སྐབས་ལ་དེ་ནི་ང་ཚོ་སློབ་གསོ་རྒྱག་སྟངས་འདི་དང་ཕར་ནས་ཁྱད་པར་ག་རེ་འགྲོ་གི་ཡོད་མེད་བར་དུ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་མ་རེད་ཟེར་བ་ད། ང་ཚོ་གི་སྤྱིར་བཏང་ང་ཚོ་གི་འཚེ་བ་མེད་པ་སྐད་བཤད་དུས་ད་འཚེ་བ་ཟེར་ཐབས་འདི་འདྲ་ཅིག་ཝ་ལེན་ག་ཚོད་སྐད་བཤད་ཡོང་དུས། སྤྱིར་བཏང་གི་དུས་རྒྱུན་ད་ཅིག་འཇམ་ཐིང་ཐིང་ཡོད་བཟོ་འདྲ་བོ་བྱས་རེད་བ། སྤྱིར་བཏང་ཝ་ལེན་མང་ཤོས་དེ་འཇམ་ཐིང་ཐིང་ག་ལ་བསྡད་དགོས་ཡོད་ཟེར་གོ་རེད་བ། ག་ལ་ན་ནོརམ་སི་ནང་བཞིན་ཆགས་ཀྱི་ནི་ད་རྟག་པར་ཤེས་གོ་མ་རེད། མཚམས་མཚམས་ཨའུཊ་བར་སི་བྱེད་དུས་མ་གཏོགས་ང་ཚོ་སྐད་བཤད་གོ་མ་རེད་བ། འདི་ཡིན་དུས་ང་ཚོ་གི་སྐད་བཤད་དེ་གི་དཔེ་མཚོན་ད་ཁ་སང་འདི་ཚོ་ད་སྐུ་མདུན་ལ་བརྟན་བཞུགས་ཕུལ་ཡ་བྱེད་དུས་དམ་བཅའ་ལེན་མཁན་འདུག་ད་འཚེ་བ་མེད་པ་བྱེད་ཀྱི་ཡིན། ཡག་པོ་རེད་དེ། སྒེར་ངོས་ནས་འཚེ་བ་མེད་པ་ད་ཤ་སྤང་དགོས་ན་ད་གི་ད་སོ་སོ་དོ་བདག་རེད། ཡིན་ནའི་འཐབ་རྩོད་ནང་ལོགས་ང་ཚོ་ཨིམ་པོ་སི་ཤན་འདི་ང་ཚོ་བྱེད་ཐུབ་ཀྱི་རེད་མ་རེད་དྲི་བ་སླེབས་ཀྱི་རེད་བསམ། ངའི་དྲི་བ་འདི་བསྟན་འཛིན་འོད་ཟེར་ལགས་ཡིན། དྲི་བ་འདི་ཆུང་ཆུང་གཉིས་ཡོད། དང་པོ་འདི་ཁྱེད་རང་གིས་མོ་ཌར་ནི་ཊི་ལབ་ན་ག་འདྲ་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་ཡོད་མེད་ཅིག་དྲིས་སོང་། གཉིས་པ་འདི་ཨ་ནི་ད་ལྟ་ཝེ་སི་ཊརན་རི་པི་རི་ཛེན་ཊེ་ཤན་གྱིས་ང་ཚོའི་གི་ཌའི་སི་པོ་ར་ནང་ལོགས་ལ་ཨེ་ཌོབ་བྱེད་དགོས་ལབ་གསུངས་སོང་། ད་འདི་ཊི་བེ་ཊན་གྱི་ཡང་ད་གི་ཨེ་ཇེན་སི་རང་ཡིན། འདི་བེད་སྤྱོད་བྱས་བྱས་ང་ཚོའི་གི་ནེ་གོ་ཤི་ཨེཊ་ག་འདྲ་བྱེད་ཀྱི་ཡོད་མེད། ཁོ་རང་ཚོ་གི་རི་པི་རི་ཛེན་ཊི་བྱེད་རྒྱུ་གང་ཟག་ང་ཚོའི་གི་ཨིན་ཊར་ནལ་ལའིཛ་བྱེད་ཀྱི་ཡོད་རེད་ཡ། ང་ཚོའི་གི་སི་ལེག་ཊིབ་ལི་དུས་ཚོད་ལ་དཔག་པའི་ང་རང་ཚོ་གི་ཨེ་ཇེན་སི་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་ག་ཅིག་གསུངས་First, let him answer one. Yeah. First, let him answer, after that you can answer. Let me answer first. Yeah, the first question. Okay, your question is what does it mean called modernity? Modernity means, in our common perception, in our conventional understanding, modernity means, when you speak English, people think that it's modern. It's kind of, there is a very common, in common understanding, it is like that. Modern means drink alcohol, get drunk. All these are kind of cool, looking cool and modern. Some kind of, we perceive like that in common understanding. But modernity has a very long history. It started from Europe and in the Enlightenment Revolution in 17th or 17th century, I think. So there are founding figures like Immanuel Kant, René Descartes. René Descartes, what he said, "I think, therefore I am." What you think will define your existence. So there are so many doubting. You can doubt anything, but you cannot doubt your thinking mind. So he said that rationality of the man is the modern, means modern. So the scientific invasion and the technological revolution, all those took place. And the Immanuel Kant, what he said was, "Dare to use your own reason." You have to have the courage to know. So all these are, I think, modernity in a brief meaning, I think it's like that. Agency, Western representation. And how the Tibetans are negotiating that representation? Are they continually, like, internalizing it in one way, or are they also giving back a feedback? They are re-orientalizing. I have mentioned in the paper, and Tibetans are re-orientalizing the Western representation, which continues to give fantasy to the Western imagination. So still, it's a kind of fantasy and the survival strategy of Tibetan diaspora to renegotiate with the. They are not looking at it as a political. They are looking at it in apolitical understanding. So Tibetan diaspora adopting it in a apolitical understanding. They didn't look the power relation. They didn't look the positionality of the West and the Tibetan diaspora. དྲི་བ་ཐ་མ་ཡིན། ཡ་ཡིན་ནས་དྲི་བ་ཐ་མ་ཡིན། Thank you for the presentation, both of you. I have a question for SC, Sonam. Since you're working on nationalism, I'm sure you have come across the issue of the overwhelming role of the Dalai Lama in the creation of the dominant national ideology in exile, where compassion and non-violence has come to stand as its core values. So I was wondering if you can say something, and as we know, this, you know, the dominant nationalism in exile is highly contested, these values of compassion and non-violence. So can you say something about in what of the direction, possible direction the Tibetan movement in exile could develop into after the Dalai Lama passes away, and how the continuity and the unification which the Dalai Lama has provided so far will be secured? Thank you. To get you correctly, but if I'm not wrong, I will try to explain because I, but actually over, yeah, dominant discourse on the Tibetan nationalism, there is a huge role of Buddhism as well as the role played by His Holiness also. So he is one thing also centripetal force which bind together Tibetan community as Tibetan think, and also he has been misunderstood by Tibetan also in exile mostly, I think. And I don't know what will happen or how it will go after he pass away. But I think democracy is the, I think, has a long future for Tibetan in the Tibetan movement. I think. I don't know exactly. དྲི་བ་མེད། འདི་ང་རང་གི་བསམ་ཚུལ་བཤད་ཆོག་པ་ཅིག་ར། འདི་དྲི་བ་འདི་ནས་སྐྱེས་མེད། འདི་ཡིན། འདི་འདྲ་འདི་ང་རང་གི་ལྟ་སྟངས་ཐོག་ནས་བཤད་ན་འདི་འདྲ་Tibetan diaspora ལབ་ད་འདི་ཚིག་ཏག་ཏག་འགྲིག་གི་མི་འདུག་ལ། འདི་ང་རང་ཞུ་དགོས་བསམ་སོང་ར། ག་རེ་བྱས་ཞུ་བ་ཡིན་ན། Diaspora དེ་སྤྱི་བཏང་ཚིག་controversial འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་དེ་ཅིག་controversial རེད། ད་ཡིན་ནའི་ལས་ད་ང་རང་ཚོ་གི་Tibetan རྐུབ་དེ་ལ་diaspora དང་ད་ལྟ་གི་གནས་སྟངས་ལ་རྒྱབ་པ་ཡིན་ན་དེ་ཏག་ཏག་འགྲིག་གི་མི་འདུག་ག་ཅི་ལབ་ན། ཚིག་དེ་ཚོ་ང་ཚོ་རྒྱབ་པས་དེ་དོན་དག་ངོ་འཕྲོད་ཡ་ར། བྱས་ཙང་དེ་གི་ད་ཚིག་འདི་དང་དོན་དག་འདི་བར་ལ་ཨ་ནི་ཁྱད་པར་བཟོ་གི་འདུག་དེ་ག་འདྲ་རེད་ལབ་དུས་ཙམ་པ་ལ། དེ་ག་འདྲ་རེད་ལབ་དུས་ཙམ་པ་ལ་ད་ལྟ་ང་ཚོ་གི་Indian diaspora ལབ་ཀྱི་འདུག་Chinese diaspora ལབ་ཀྱི་འདུག་དེ་ཚོ་གི་དེ་མི་རིགས་ཅིག་ཡོད་ར། དེ་ཚོ་མི་རིགས་འདི་ག་འདྲ་རེད་དེ་གནས་སྟངས་ག་འདྲ་རེད་དེ་ལབ་དུས་ཙམ་པ་ལ་by force བྱས་ནས་འགྲོ་རྒྱུ་དེ་གས་མ་ར། དཔེར་ན་Chinese diaspora འདྲ་བོ་ཡིན་ན་ད་ཁོང་ཚོ་གི་རྒྱ་མི་རང་བཙན་ཤོར་ནས་ཨ་ནི་བོད་འགྲོ་རྒྱུ་དེ་འདྲ་གས་མ་ར། སོ་སོ་ད་maybe ད་economic perspective ཐོག་ནས་ལྟ་བ་ཡིན་ན། ད་མང་པོ་ཅིག་economy ཐོག་ནས་ཆགས་འགྲོ། སོ་སོ་འཚོ་བ་ཡར་རྒྱས་ཆེད་དུ་ཨ་ནི་ལུང་པ་གཞན་པ་ལ་ད་ཚོང་རྒྱག་ག་འགྲོ་ཡ་ད་ཨ་ནི་ཕ་གིའི་ཚོང་རྒྱག་གནས་སྟངས་འདྲ་མི་འདྲ་འདུག་སེ་ནི་དེ་ཚོ་གི་མི་རིགས་ལ་diaspora ལབ་དགོས་ར། ང་ཚོ་ད་Tibetan diaspora ལབ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ར། རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ང་ཚོ་དེ་ལ་སླེབས་ཡ་དེ་by force ཐོག་ནས་སླེབས་རེད་མ་གཏོགས་by choice ཐོག་ནས་སླེབས་ཡོད་མ་རེད། Choice ཐོག་ནས་སླེབས་མི་དུས་ཙམ་པ་ལ་Tibetan refugee ལབ་ན་ཏག་ཏག་བསྡད་ཀྱི་འདུག་ཟེར་ར། ད་ཚིག་བཏང་སྟངས་ཐོག་ནས་ར། ཨོ། ད་འདུག་ཤག་ཨོ་དེ་དོ་དེ་འདྲ་འདྲ་ཅིག་ཡིན་ར། རྡོག་རྡོག་ཞིག་ལབ་ར། འདི་དྲི་བ་མེད་ར། ང་རང་suggestion ཡིན་ལས་ད་ད་ཟེར་suggestion ལས། Tibetan diaspora ལབ་ན་ཡ། Diaspora ཁོ་རང་discipline, emerging discipline རེད་ཡ། ད་འདི་ང་ཚོ་Tibetan diaspora འདི་འདི་ནང་ལ་སླེབས་ཐུབ་ན་discipline གཅིག་ནང་ལ་འདི་འདྲ་སླེབས་ན་ང་ཚོ་ལ་དཔེ་མི་སྲིད་ཁྱབ་ག་ལ་བ། འདི་Tibetan diaspora སྤྱི་ཚོགས་ད་ག་ལ་བ། ཁེ་ཕན་ཟེར་ན་ད་འདི་འདྲ་འགྲོ་ཞིག་ཡར་རྒྱས་ཡོད་ར། འོ་དེ་འདྲ་འགྲོ་ཞིག་མཐོང་སོང་། དེ་ཁོས་ལབ་ཡ། གོང་དང་གོང་དུ་ད་འདི་ང་ཅི་ཙམ་ཅིག་འདི་ལན་རྒྱག་མ་དགོས་ཡ་རེད། ག་བསམ་སོང་ལབ་ན་ད་ལྟ་diaspora གི་study ནང་ལོགས་ལ་ད་དབྱེ་བ་ཕྱེ་སྟངས་དཔེ་མང་པོ་འདུག་typology དང་ད་འགྲེལ་བཤད་རྒྱག་སྟངས་ད་དེང་སང་འགྲོ་ན་diaspora དེ་ཉེན་ཁ་ཆེ་པོ་ཆགས་འདུག་ག་ལབ་ན་ད་རིང་ཁྱེད་རང་རྒྱལ་ཁབ་གཞན་པ་ཅིག་འགྲོ་ན་སང་ཉིན་ཡང་ཁྱེད་རང་diaspora ཆགས་བསྡད་རྒྱུ་འགྲོ། རྒྱ་གར་གྱི་ད་ལྟ་སློབ་ཚན་མང་པོ་ནང་ལ་འགྲེལ་བཤད་རྒྱག་སྟངས་དེ་འདྲ་འདུག་ད་ཡིན་ནའི་ད་ལྟ་བོད་པ་གི་diaspora དེ་ཐོག་ལ་diaspora ཁོ་རང་གི་study བྱེད་མཁན་གྱི་dominant ད་ལྟ་discipline ནང་ལོགས་ལ་བོད་པ་གི་ཐོག་ལ་བྲིས་མཁན་ཉུང་ཉུང་ཞེ་པོ་རེད། ད་བོད་པ་category བྱེད་མཁན་དབྱེ་བ་ཕྱེ་མཁན་དེ་ཉུང་ཉུང་ཞེ་པོ་རེད་ཤག་ ཁྱད་པར་ད་ལྟ་པེ་ལེ་སི་ཊི་ནན་འདི་ཡང་ཤུགས་ཆེ་ཞིག་ཁྱེར་གྱི་འདུག་ད་ཌའི་སི་པོ་ར་སི་ཊ་ཌི་ནང་ལ་པེ་ལེ་སི་ཊི་ནན་ཌའི་སི་པོ་ར་ཟེར་དེ་ཇུ་ཝིཤ་ད་ཡིན་པ་རེད་བ། ཇུ་ཝིཤ་ད་རྙིང་ཤོས་ཤིག་ད་ཉེ་ཆར་ང་ཚོ་དང་འདྲ་བོ་འདྲ་བོ་ཟེར་ད་ལོ་ཚད་འདྲ་བོ་འདྲ་བོ་ད་ལྟ་ཅིག་ལོ་10་མ་གཏོགས་ཁྱད་པར་མེད་བསྡད་རྒྱུ་ཅིག་ཡོད་རེད་བ། ད་ལྟ་ཨར་མེ་ནི་ཡན་དེ་ཁྱེར་ཡོད་རེད། དེ་ནང་བཞིན་གྱི་ད་ལྟ་པེ་ལེ་སི་ཊི་ནན་ཁྱེར་དང་པེ་ལེ་སི་ཊི་ནན་དང་ང་ཚོ་བར་ལ་འདི་གི་ག་རེ་ཧ་གོ་འདུག་ལབ་ན་ང་ཚོ་དང་པེ་ལེ་སི་ཊི་ནན་གྱི་འཐབ་རྩོད་ལ་ཁྱད་པར་འགྲོ་ཡ་ཅིག་ཡོད་རེད་པ། དཔེ་བྱས་ན་པེ་ལེ་སི་ཊི་ནན་འདི་འདྲ་གི་སི་ཊ་ཌི་འདི་ཚོ་ནང་ལོགས་ལ་དོ་སྣང་ཆེན་པོ་སླེབས་དང་རྒྱ་ཆེན་པོ་ཞེ་པོ་སི་ཊ་ཌི་བྱས་བྱས་ནས་ཉམས་ཞིབ་བྱས་འདུག་ང་ཚོ་འདི་ད་ཝི་ལི་ཡམ་ས་ཕ་རན་དང་ཁ་ཤས་ཅིག་གིས་མ་གཏོགས་མེན་ཤན་བྱེད་མི་འདི་ད་མིང་ཙམ་འཇོག་ཅིག་ད་ཡོད། འདི་བི་ཤ་ནན་ད་ཨན་ཐོ་པོ་ལོ་ཇི་བྱས་ནས་ཁོ་བྲིས་འདུག་མ་གཏོགས། ད་ཌོ་མི་ནན་ཌིས་ད་ཁོ་རང་ཀལ་ཅུ་རལ་སི་ཊ་ཌི་གི་འདི་ནང་ལོགས་ལ་ཤུགས་ཆེན་པོ་མི་འདུག་ད། ད་ལྟ་སྤྱིར་བཏང་བྱས་ན་ད་ལྟ་སི་ཊ་ཌི་འདི་ཀོན་ཊི་ནིའུ་རེད་བ། ད་ཌེ་ཝེ་ལོབ་བྱེད་བཞིན་པ་ཡིན་དུས། ད་ལྟ་ཊར་མི་ནོ་ལོ་ཇི་གི་དབྱེ་བ་ཕྱེ་སྟངས་རེད། འདི་ནང་ལོགས་འགྲེལ་བཤད་རྒྱག་སྟངས་དབྱེ་བ་ཕྱེ་སྟངས་འདི་ནི་མང་པོ་ཡོད་རེད། འདི་ད་ཨེ་འདྲ་འདྲ་བོ་ཅིག་རང་མ་རེད། ཕོ་ཀ་སི་ད་ལྟ་ཕོ་ཀ་སི་ཌའི་སི་པོ་ར་གི་ཌེ་ཕི་ནི་ཤན་ནང་ལོགས་ལ་ད་གནད་འགག་ཆེ་ཤོས་ད་ལྟ་ཀོན་ཊོ་ཝར་ཤལ་དེ་ཚོ་གཅིག་དེ་ག་རེ་ཆགས་འདུག་ན། འདི་ནང་ལོགས་ལ་སེན་སི་ཨོཕ་བི་ལོང་གིང་དང་ད་མེ་མོ་རི་དང་མང་པོ་བཤད་ཀྱི་འདུག་བ། ད་གནད་འགག་ཆེ་ཤོས་དེ་ནེ་ཤ་ནལ་ལི་ཛམ་དང་འབྲེལ་བ་ག་ཚོད་ཆེ་མ་ཆེ་བྱས་རོགས། དེ་ཐོག་ལ་ལྷག་གི་འདུག་དེ་ཡིན་དུས་ང་ཚོ་དེ་འབྲེལ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་མཐའ་མ་འདི་གི་ད་ཚོགས་འདུ་མ་ཚོགས་ཐེངས་མཐའ་མ་འདི་ལ་ནི་ཚང་མ་གིས་ད་ཉམས་ཞིབ་ཡག་པོ་གནང་ཟེར། ཨ་ནི་འོ་འདི་ལ་ཨ་ནི་ང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚབ་ཞུས་ནས་ཨ་ནི་གཏམ་བཤད་བཤད་མཁན་ལ་ཨ་ནི་བསོད་ནམས་སྟོབས་རྒྱལ་ལགས་དང་བསྟན་འཛིན་འོད་ཟེར་ལགས་ཐུགས་རྗེ་ཆེ་ཞུ་ཡིན་ར། མཉམ་དུ་ཉམས་ཞུགས་བྱེད་མཁན་ལ་འདྲ་ཉན་མཁན་ལ་འདྲ། ཨ་ནི་གསར་འགྱུར་འགོད་མཁན་ཚང་མ་ལ་འདི་དཔེ་མ་སྲིད་ག་ལོར་ཉམས་ཞིབ་ཡག་པོ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་གསལ་བསྒྲགས་ཆུང་ཆུང་ཞིག་འདུག་ར། གསལ་བསྒྲགས་དེ་གལ་སྲིད་དེ་རིང་ཉིན་མོ་གི་འདི་ར་ག་ལོར་ཉམས་ཞུགས་བྱེད་མཁན་གྱི་དེབ་སྐྱེལ་ལས་དང་ཞུ་འོང་འདི་ག་འདི་བྱས་མེད་མཚན་རྟགས་བརྒྱབ་མེད་ན་སྐུ་མཁྱེན་བསྟན་འཛིན་བདེ་གསལ་ལགས་དང་དེ་མིན་ན་རིག་འཛིན་རྡོ་རྗེ་ལགས་འབྲེལ་བ་གནང་རོགས་གནང་། མཚན་རྟགས་ཁ་ཤས་སུ་རྒྱལ་དྲན་པ་བརྗེད་ཡོད་ན། མ་དེ་རིང་ཉིན་མོ་བ་བྱུང་། དང་པོ་དང་དེ་རིང་ཁ་ཁར་གདོང་ཕྱིན། སུ་ཡིན་ནི་ཐུགས་རྗེ་ཆེ་སོང་། ལགས། ཚང་མ་ཐུགས་རྗེ་ཆེ་ཞུ་ཡིན་ལགས།